ལགས་སོ། ང་ཚོ་ཕེ་སི་བུག་ནང་ག་བྱས་ན། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཉོ། ཨོ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་འདོགས་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལོས་ཟེར་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་དེ་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་འབུས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་འདུག་བ། ཟེར་ད་དེ་སོ་སོ་སོ་ལ་ཡ་ལུང་བསྟན་འདི་ང་རང་གསུང་གི་ཡོད་བསམ་པ་ལ་བྱས་བྱས་ཨ་ཙི་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་དེ་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡི་བྱས་ཆོག་བསམ་བསམ་བཏང་ན་འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས་ཤེས་སོང་ང་། ང་ཡང་ནམ་རྒྱུན། ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་ཞིག་བཤད་ཀྱི་ཡོད། འདྲ་ཆགས་པོ་ངས་བྱེད་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་ཆ་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ ཅིག་ཐུག་པའི་སྐབས་ཡེ་ཤུ་ད་ག་ཚོད་རེད། ཆོས་བརྒྱུད་མི་དེ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་ར་ཐག་རིང་འགྲོ་འདུག་ཨ་ནི་ཅིག་ཟོན་དང་ཅིག་ཡང་ཅིག་དེ་ཅིག་སླེབས་དགོས་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་དཔེ་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ། ཅིག་འདྲ་ཆགས་བྱས་ཚུལ་དེ་འགྲིག་འདུག་ད་དེ་རྩ་བ་ནས་བསམ་ཐུབ་མེད། དོན་ལ་ཡ་ང་ཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡོད་ཉིན་ང་ར་ང་ར་བཙོན་ཁང་ཅིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་དེ་ཅིག་ཆགས་ཡིན། ཨ་ནི་དབུགས་ཡང་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནའི་གོམ་པ་ཡང་དཔེ་རྒྱབ་སྟངས་རུ་དཔེ་ཅིག་མི་འདྲ་རུ་བྱེད་དགོས་སོ་ཅིག་སོ་སོ་བཙོན་པའི་བཟོ་ཆགས་འདུག་དེ་འདྲ་བྱས། མི་ནི་མི་རེད། མི་གཅིག་པ་ཡིན། ང་རའི་མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་མ་རེད། རེད་པས། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡོད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཞིག་སྒང་འགྲོ་དགོས་རེད་མ་གཏོགས་ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། འོ་དེ་འདྲ་རེད། ཚང་མས་ཨེ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨེ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨེ་ནི་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨེ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་ཀེམ་ར་ཨོན་གནང་དང་། གཟིགས་ཀྱི་འདུག་ཨེ་ལེ། ཨ་ཅག་དབྱངས་ཅན་དཀར་མོ་ལགས། འདི་མཐོང་གི་མི་འདུག་ལགས། ཨ་ལས་ལགས་སེ་རྒན་ལགས་ད་ག་འདྲ་བྱས་ན། འདི་ཝི་ཌིའོ་ཁ་ཤས། ཨ་ལས་ངའི་ཕ་གིའི་ཀེམ་ར་འདི་ངའི་ཀེམ་ར་འདི་མ་བྱེད་ཅིག་ད་མཐོང་སོང་། ད་མཐོང་སོང་། ལགས་སེ། གོ་འདུག་གོ་འདུག་ཨོ་ད་གོ་འདུག་ཐུགས་རྗེ་གནང་། ཡང་འགོ་ཚུགས་བཞག་ན་འགྲིག་གི་རེད། འགྲིག་གི་རེད་འགྲིག་གི་རེད། འགོ་ཚུགས་གནང་དང་། ལགས་སོ། ཨ་ནི་ད་དེ་རིང་དེ་ནམ་རྒྱུན་གཞི་རིམ་མི་མང་གི་ནི་ཐད་གཏོང་གི་ལས་རིམ་ཅིག་འགྲོ་བསྡད་ཡོད་རེད། དེ་དུས་ད་དེ་མུ་མཐུད་དུ་ཐད་གཏོང་འགྲོ་དགོས་པ་དེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་བར་དུ་གཞི་རིམ་མི་མང་གི་ཐོག་ནས་མ་སྐུལ་དང་དུ་བླངས་ནས་དཀའ་ལས་ཞེ་དྲག་སྐྱོན་གནང་གི་ཡོད་རེད། དེ་དུས་དེ་རིང་ང་ཚོ་འདི་ཡང་ཐད་གཏོང་ཅིག་འགྲོ་དགོས་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་དང་ཐོག་དེ་ལ་ཨ་ནི་ང་རང་ཚོ་ཚང་མ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་ལྷ་མིའི་རྣམ་འདྲེན་འཕགས་མཆོག་ཕྱག་ན་པདྨོ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། དེ་དང་མཉམ་དུ་ད་དེ་རིང་ང་ཚོ་གཞི་རིམ་མི་མང་རིན་པོ་ཚོགས་པའི་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་དབུས་རྒྱུན་རྣམ་པ་དང་ཨ་ནི་ས་གནས་ཁག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ལྷན་རྒྱས་ཚང་མ་ལ་ཨ་ནི་ཁམས་བདེའི་འཚམས་འདྲི་ཞུ་གི་ཡོད། ད་ནམ་རྒྱུན་ང་ཚོ་གཞི་རིམ་མི་མང་རིན་པོ་ཚོགས་པ་མ་སྐུལ་དང་དུ་བླངས་ནས་བོད་ཀྱི་འཐབ་རྩོད་སྲ་བརྟན་ཡོང་ཆེད་དང་དབུས་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་ཡོང་བའི་ཆེད་དུ་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་དཀའ་ལས་ཞེ་དྲག་སྐྱོན་གནང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་འདི་ཐད་གཏོང་གི་ཐོག་ལ་དམིགས་བསལ་གྱི་ཅིག་ལྷག་བསམ་རབ་ཏུ་ཞིག་པའི་ང་ཚོས་ཨ་ནི་གཏམ་བཤད་པ་གཉིས་གདན་འདྲེན་ཞུས་ཡོད། དེ་འདྲ་སོང་ཙང་ཨ་ནི་ད་གཏམ་བཤད་པ་གཅིག་དེ་ཉི་མ་རྒྱལ་ལགས་དང་གཅིག་དེ་དབྱངས་ཅན་དཀར་མོ་ལགས་རེད། དེ་འདྲ་ཡིན་ཙང་ད་ང་ཚོས་ཨ་ནི་གཙོ་བོ་བརྗོད་གཞི་རང་གི་ཐོག་ལ་ཨ་ནི་མ་སོང་གི་སྔོན་ལ་རྣམ་པ་གཉིས་ཆ་གི་ཐོག་ནས་འདྲ་ན་ཅིག་ད་སྤྱིར་བཏང་གི་མ་མཁྱེན་པ་ད་ཡོད་མི་མང་ཚང་མ་ཤེས་ཀྱི་ཡོད་རེད། རྣམ་པ་ཚོ་ཡིན་ན་ཐད་གཏོང་གི་ཐོག་དང་ཨ་ནི་སྤྱི་པའི་རྩ་དོན་གི་ཐོག་ལ་ཕྱག་ལས་རབ་དང་རིམ་པ་གནང་ཡོད་རེད། ད་ཡིན་པ་ཡིན་ན་ཡང་ཁོ་འགྲོ་སྟངས་ཀྱི་ཅིག་ཆ་ནས་ད་འགོ་གཏམ་བཤད་མ་གནང་གོང་ལ་རྣམ་པ་གཉིས་ཆ་གི་ཨ་ནི་སོ་སོའི་མིང་དང་སྡོད་གནས་ས་ལུང་པ་ག་བ་ཡོད་མེད་དེ་ངོ་སྤྲོད་ཅིག་གནང་རོགས་གནང་། དང་པོ་དེ་ལ་ཉི་མ་རྒྱལ་ལགས་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ནས་དབྱངས་ཅན་དཀར་མོ་མུ་མཐུད་དུ་སོ་སོ་ངོ་སྤྲོད་སྐད་ཆ་ཁ་ཤས་གནང་ལ། གནང་རོགས་གནང་ཞུ་དགོས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཉི་མ་རྒྱལ་ལགས་གསན་གནང་གི་འདུག་ཉི་མ་ལགས་ཨན་མིའུཊ་གནང་རོགས་གནང་། ཨན་མིའུཊ་བྱས་ད་འགྲིག་གི་འདུག་ལགས། ལགས་ལགས་ད། ཨོ་འགྲིག་འདུག་འགྲིག་འདུག་འགྲིག་འདུག། ལགས་སོ། ཨ་ནི་ཐོག་མ་དེ་ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་གི་མགོན་སྐྱབས། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཙོས་པའི་གི་ཨ་ནི་བསྟན་དགྲ་གི་བླ་ཆེན་རྣམ་པ་གང་ན་སུ་བཞུགས་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་གི་སྨོན་ལམ། དེ་དང་སྟབས་བསྟུན་བྱས་འདུག་བྱས་བྱས་དེ་རིང་དུ་གཞི་རིམ་མི་མང་རེ་འབོད་ཚོགས་ཆུང་གི་ཐད་གཏོང་འདི་ནང་ལོགས་ལ་ཨ་ནི་འདུག་བྱས་བྱས་ཁྱུག་ཙམ་ཞིག་ང་ལ་ཡ་སྐད་ཆ་ཞིག་བཤད། ལའིབ་སྒང་ལ་ཡ་ཡོང་བྱས་སྐད་ཆ་ཞིག་བཤད་རོགས་བྱེད་ཟེར་གསུངས་རེད། ད་འདུག་བྱས་བྱས་སྐད་ཆ་མ་བཤད་གོང་ལ་རྩ་བའི་ང་རང་གི་ལོ་རྒྱུས་འདི་ལོ་རྒྱུས་ཞུ་དགོས་རེད། ད་ང་ངོ་སྤྲོད་ཁྱུག་ཙམ་ཞིག་ཞུས་པ་ཡིན་ན། ངའི་མིང་ལ་ཉི་མ་རྒྱལ་ལགས་བྱས། ང་རྒྱ་གར་ལྷོ་ཕྱོགས་ལ་འདུག་བྱས་བྱས་བསྡད་ཀྱི་ཡོད། སོང་ཙང་འདུག་བྱས་བྱས་ད་ངེད་ཀྱི་རྩ་བའི་ལོ་རྒྱུས་རུ་དེ་འདྲ་འདྲ་ཞིག་རེད། ད་ཡིན་ན་མང་པོ་ཞུ་མི་དགོས་ཐོག་ནས་དེ་འདྲ་ཅིག་ཡིན་ཟེར་བྱས་ཞུ་ཡ་ཡིན། ཨ་ནི་ད་བརྗོད་གཞི་འདི་དེ་རིང་གི་བརྗོད་གཞི་འདི་ང་རང་ཚོ་དམངས་གཙོའི་ནང་ལ་ཡ་ཨ་ནི་ཆོས་སྲིད་ཀྱི་གནས་བབ་ལབ་ཡ་ཅིག་འདུག་བ། Politics in Democracy ལབ་མཁན་དེ། ཨ་ནི་འདིའི་སྒང་ལ་ང་ཚོ་གི་བརྗོད་གཞི་ཡིན་དུས་དུས་ཙམ་པ། ད་སྤྱི་བཏང་གི་འཛམ་བུ་གླིང་གི་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་དམངས་གཙོ་ཚད་དང་ལྡན་པའི་གི་རྒྱལ་ཁབ་ག་འདྲ་ཅིག་ད་དཔེར་ན་ཆ་བཞག་ན་ང་ཚོ་གི་མིག་དཔེ་ལྟ་འོས་པ་ཅིག་ཨ་མེ་རི་ཀ་དང་དམངས་གཙོའི་ནང་ནས་ཡ་ཨ་ནི་སེ་ཀུ་ལ་རི་ཛིམ་འདི་ཡང་ཨ་ནི་རྒྱ་གར་གྱི་དམངས་གཙོ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམངས་གཙོ་འདི་ཚོའི་ནང་ལོགས་ལ་ལྟ་བསྡད་དུས་ཙམ་པ་སྤྱི་བཏང་གི་ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ལབ་མཁན་བཟོ་འདྲ་དང་ང་ཚོའི་གི་བོད་པའི་གི་ད་གང་ལྟར་སྐྱབས་བཙན་བྱོལ་འདི་ནང་ལ་ཡོད་པའི་གི་ཨ་ནི་དམངས་གཙོའི་ལམ་སྲོལ་གྱི་ནང་ལོགས་ལ་ཡོད་པའི་གི་ཨ་ནི་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཡོད་པ་ནང་བཞིན་ཅིག་རྒྱལ་ཁབ་འཛམ་གླིང་གཞན་པ་སུ་གཅིག་གི་ནང་ལོགས་ལ་ཡོད་མ་རེད། དེ་ཡང་འདུག་སེ་བྱས་བྱས་ད་ང་ཚོ་གཙོ་ཆེ་ཤོས་འདུག་སེ་བྱས་བྱས་ད་ང་ཚོ་ཚང་མས་མཁྱེན་ས་རེད། ང་རང་ཚོ་1960ཐམ་པའི་ཕྱི་ཟླ་9པའི་གི་ཏ་རིག་2མ་རེད། དེ་འདྲ་ཅིག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་འདུག་སེ་བྱས་བྱས་ང་ཚོ་གསོལ་རས་གནང་བྱས་དབུ་བརྙེས་བྱས། ཨ་ནི་འདི་ནས་འདུག་སེ་བྱས་བྱས་ང་རང་ཚོ་སྤྱི་འཐུས་ལྷན་ཚོགས་འདི་འདུག་སེ་འགོ་བཙུགས་གནང་བྱས། ཨ་ནི་སྐབས་དེ་དུས་ཙམ་པ་རྩ་བའི་ད་རྣམ་པ་ཚོས་ང་ལས་ལྷག་བྱས་རྣམ་པ་ཚོས་མཁྱེན་གྱི་རེད། སྐབས་དེ་དུས་ཙམ་པ་སྤྱི་འཐུས་གྲངས་15ལས་ཨ་ནི་གྲུབ་པའི་གི་འདི་འདྲའི་སྤྱི་འཐུས་ལྷན་ཚོགས་ཅིག་ཚོགས་གནང་བྱས། འདིའི་ནང་ལ་ཡང་སྤྱི་བཏང་གི་སྔས་མ་ཡིན་ན་ད་གཞུང་དགའ་ལྡན་ཕོ་བྲང་ཆོས་སྲིད་གཉིས་ཟུང་འབྲེལ་བྱས་བྱས་ད་གང་ལྟར་རྒྱལ་བ་རིན་པོ་ཆེ་དང་དགེ་ལུགས་པ་ཆོས་བརྒྱུད་གཅིག་གི་ཨ་ནི་གཞུང་ལྟ་བུ་ཞིག་བོད་ནང་ལ་སྔས་མ་དེ་འདྲའི་ཅིག་གི་ད་གནས་བབ་དེ་འདྲའི་ཅིག་ཡོད་པ་འདི་ད་མེད་པ་བཟོ་ཡག་གི་ཆེད་དུ་སྐུ་མདུན་གྱིས་ཨ་ནི་སྐྱབས་བཙན་བྱོལ་ལ་མར་ཕེབས་བྱས་ད་གང་ལྟར་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་འདི་ཚོ་ནས་མར་ཆོས་བརྒྱུད་ཀྱི་ཨ་ནི་འཐུས་མི་འདི་ཚོ་བདམས་གནང་བྱས། ཨ་ནི་བོད་ཆོལ་ཁ་གསུམ་གྱི་འཐུས་མི་བྱས། ཨ་ནི་འདི་འདྲའི་ཅིག་གི་ཐོག་ནས་ད་ལོ་མང་འདི་འདྲ་ཅིག་ང་ཚོ་འདུག་སེ་བྱས་བྱས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་དམངས་གཙོ་ལམ་སྲོལ་གྱི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་སྒྲོམ་གཞི་གྲུབ་སྟེ་དེ་འདྲ་ཅིག་སྒང་ལ་གྲུབ་བྱས་ཕེབས་པ་རེད། སྐུ་མདུན་གྱིས་ཡ་ང་ཚོ་ད་ཕལ་སྐད་དང་མ་སོང་ནང་ཞེ་ས་མ་ཞུས་ན་སྐུ་མདུན་ནང་གི་པ་ཕ་དེ་གནང་བསྡད་པའི་སྐབས་ལ་ད་ངས་ཀྱི་འདུག་ཞུ་གི་ཡོད། ད་ནང་གི་པ་ཕ་ཅིག་ལ་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེ་པ་ཕ་དེ་གནང་བཞག་པའི་སྐབས་ལ་ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཡོད་རེད། དེ་དུས་ཙམ་པ་དེ་ཚོ་ཡང་ང་ཚོ་སྐབས་དེ་དུས་ཀྱི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཕར་ཞུ་དགོས་ཅེས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གང་གསུང་རྒྱུ། ག་རེ་མཛུབ་གུ་བཙུགས་གནང་རྒྱུ་འདིའི་སྒང་ལ་ཡར་འགྲོ་བྱས་དངོས་གནས་དྲང་གནས་ཀྱི་བོད་སྤྱི་པ་ཁོ་རང་གི་ཆེད་དུ་སྐུ་ལས་བསྐྱོན་བྱས་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། བར་སྐབས་གཅིག་ནས་2011ནས་བཟུང་བྱས་འདུག་སེ་བྱས་བྱས་ད། ཨ་ནི་སྐུ་མདུན་གྱི་དམངས་འདུག་བྱས་བྱས་ད་ང་རི་ཊ་ཡར་མེན་ཊི་ཡིན་བྱས་བྱས་ད་གང་ལྟར་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་དབང་འདི་མི་མང་ལ་ཡར་རྩིས་སྤྲོད་གནང་བྱས། ཨ་ནི་མི་མང་གི་གཞུང་བདམས་ཡག་དང་། དེ་འདྲའི་གི་དུས་ཚོད་འདི་ནས་བཟུང་བྱས་2011་12་ནས་བཟུང་བྱས་ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱུང་རེད། ཨ་ནི་འདི་ཡང་བྱུང་དགོས་པའི་རྒྱུ་མཚན་གཙོ་བོ་འགྲོ་འདི་ག་པར་ནས་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་བསྡད་ཀྱི་ཡོད་རེད། དེ་དུས་ཙམ་པ་མི་ཚང་མ་གཟབ་གཟབ་སིབ་སིབ་བྱས་བྱས་ལྟ་བསྡད་ཀྱི་ཡོད་རེད་བ། ལྟ་བསྡད་དུས་ཙམ་པ་པབ་ལིག་དེ་ཨིན་ཇིའི་ཐོག་ལ་ཨིན་ཇི་སྐད་ལ་ག་རེ་ལབ་དགོས་ཟེར་ན། Public is a watchdog ལབ་དགོས་རེད་བ། པབ་ལིག་དེ་གིས་ང་ཚོ་ལྟ་བསྡད་ཀྱི་ཡོད་རེད། ཡིན་ན་དམངས་གཙོ་དེ་སུ་གི་ཆེད་དུ་རེད་ལབ་ན་གཞུང་ལབ་མཁན་དེ་པབ་ལིག་གི་ཆེད་དུ་རེད་བ། Democracy is for the government, for the people, of the people ལབ་དགོས་རེད་བ། དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ད་ལྟ་བར་དུ་གནང་བཞག་རྒྱུ་གི་ད་ལྟ་བར་དུ་ཞུས་ན་ངས་གོང་དུ་ཞུས་པ་ནང་བཞིན་ཕྱི་ལོ་2011་གི་རྗེས་ལ་ཡ་ད་ལྟ་བར་དུ་25་བར་དུ་ད་ལོའི་གི་ལོ་བར་དུ་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་བཀའ་མོལ་གསུང་སྟངས་ཕྱག་ལས་གནང་སྟངས་དེ་ཚོའི་རིགས་ད་འདུག་ལྟ་བསྡད་དུས་ཙམ་པ་ཧ་ལས་པའི་གི་ད་སེམས་སྐྱོ་དགོས་ཡ་ཅིག་དང་། ཨ་ནི་ངོ་ཚ་དགོས་ཡ་ཅིག་དང་། ཡིད་རྨོངས་དགོས་ཡ་གི་གནས་སྟངས་དེ་འདྲའི་མང་པོ་ཅིག་ང་ཚོ་ཆགས་བསྡད་ཡོད་རེད། འདི་ང་གཅིག་པོ་མ་རེད། ང་ཚོ་ཚང་མས་ཀྱི་གསན་གཟིགས་གནང་མཁན་མི་མང་ཚང་མས་ཀྱི་མཁྱེན་བསྡད་ཀྱི་ཡོད་རེད་བ། སོང་ཙང་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་ག་རེ་གནང་ཤག་ཞུས་པ་ཡིན་ན། གནང་དགོས་ཡ་གི་ཕྱག་ལས་དེ་ཚོ་མ་གནང་བྱས་མ་གནང་དགོས་ཡ་གི་ད་དཔེར་ན་ཆ་བཞག་ན། ང་ཚོ་འགོ་དེ་ག་པ་ནས་བཙུགས་དགོས་ཡོད་ཟེར་ན་བསྟན་པ་དེ་སྒང་ནས་མར་བཤིག་གི་འདུག་རྒྱལ་བ་རིན་པོ་ཆེས་གསུངས་ཚར་རེད། ད་དཔེར་ན་ཆ་བཞག་ན་ཆོས་བརྒྱུད་སྤྱི་འཐུས་ཀྱི་མ། ད་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ཆོས་བརྒྱུད་སྤྱི་འཐུས་ཆ་ཚང་ལོ་ཅིག་ཞུས་ན་འགྲིག་གི་འདུག་བསམ་བསམ་དྲན་བསྡད་ཀྱི་འདུག་ང་རང་ཚོ་བོད་ལྗོངས་ལྷ་སྲུང་རྣམས་ལ་ཡ་མཚན་སྨད་ཞུ་ཡ། ད་ག་ནང་བཞིན་དང་ཐོག་དེ་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན། མཚན་སྨད་བྱུང་མཁན་བྱུང་རེད་ད། ང་ཚོ་ཀོ་བིད་19་སྐབས་ནས་བཟུང་བྱས་སྐུ་མདུན་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཟུར་པ་ཡིན་མཁན། ད་ག་ནང་བཞིན་འདི་སྔོན་ནས་ཡ། ཆོས་བརྒྱུད་སྤྱི་འཐུས་ཡིན་ཟེར་མཁན་མི་སྐྱ་ཡོང་ཆགས་རྒྱུ། ཀརྨ་ཆོས་འཕེལ་ད་འདས་གྲོངས་སུ་གྱུར་རེད། ཁོང་ཚོའི་གྲངས་ནས་བཟུང་བྱས་སྐུ་མདུན་ལ་ཡ་མཚན་སྨད་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སློབ་ཕྲུག་ཅིག་གི་འདུག་བྱས་སྐུ་མདུན་ལ་ཡ། དྲི་བ་བཏང་དུས་ཙམ་པ། ཨ་ལས་ང་ལ་སྐྱོན་བརྗོད་བྱེད་མཁན་དེ་གཞན་སུ་ཅིག་མ་རེད་ཁོ་མ་རེད། ཀརྨ་ཆོས་འཕེལ་རེད་ཞེས་ཅེས་གསུངས་རེད། དེ་དུས་ཙམ་པ་ཀརྨ་ཆོས་འཕེལ་དེ་དབུས་གཙང་སྤྱི་འཐུས་མ་རེད། ཆོས་བརྒྱུད་གཅིག་གི་སྤྱི་འཐུས་རེད། སོང་ཙང་འདི་ནས་བཟུང་བྱས་ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ནང་ནས་ཕེབས་བཞག་རྒྱུ་གི་སྤྱི་འཐུས་ཆ་ཚང་གཅིག་གི་ང་རང་ཚོ་སྤྱི་ཚོགས་དེ་ཡ། ཨ་ནི་ཁྲག་དཀྲུག་དཀྲུག་ཅིག་ཡ་དཀྲུག་བྱས། ད་གང་ལྟར། གནང་དགོས་པའི་ལས་ཀ་དེ་མ་གནང་བྱས་མ་གནང་དགོས་པའི་གི་ལས་ཀ་རྐྱང་གནང་བྱས། ཨ་ནི་སྤྱི་ཚོགས་ནང་ལ་ཟིང་ཐེབས་ཡ། ཨ་ནི་ང་ཚོ་དགོན་པ་དང་མི་མང་གི་བར་ལ་ཡ། ཨ་ནི་དད་པ་དམ་ཚིག་བརླག་དགོས་ཡ། བླ་མ་དང་སློབ་མའི་བར་ལ་དད་པ་དམ་ཚིག་བརླག་དགོས་ཡ། འོ་འདི་འདྲའི་གི་གནས་སྟངས་མང་པོ་ཅིག་ད་ད་ལྟ་བར་དུ་འདུག་སེ་བྱས་བྱས་ང་ཚོ་གི་སྤྱི་ཚོགས་ནང་ལ་འཕྲད་བསྡད་རེད་བ། ད་དཔེར་ན་ཆ་བཞག་ན། ཕྱི་དུས་ཕྱི་ད་ད་ལྟའི་གི་ད་ལོ་2025་གི་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ཆ་བཞག་ཉེ་ཆར་གི་གྲོས་ཚོགས་རེད། དེ་ཚོའི་ནང་ལོགས་ལ་ག་འདྲ་བྱུང་སོང་། ཆོས་བརྒྱུད་སྤྱི་འཐུས་རེད་བ་གསུང་མཁན་ཚང་མ། རྒྱལ་བ་རིན་པོ་ཆེ་ཡབ་གཞིས་སྐུ་འཁོར་དང་བཅས་པ་ལ་དེ་ཚོ་གི་དམའ་འབེབས་བཏང་བ་དང་མཚན་སྨད་བཏང་བ་དང་ཨ་ནི། དེ་འདྲའི་གི་གནས་སྟངས་ཆགས་སོང་། ད་དེ་ཚོ་ཁ་ནས་བཤད་གི་སེམས་ལ་བསམ་པ་ཡིན་ན་ཁ་ནས་ག་འདྲས་སུ་ཐོན་གི་ཡོད་ན་བསམ་བསམ་བྱུང་སོང་། དཔེར་ན་ཆ་བཞག་ན་གོང་ས་མཆོག་གི་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ལ་ཡ་ང་ཚོ་གི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་མྱ་ངན་གུས་འདུད་ཀྱི་སྐབས་ལ་འདི་རྩ་བ་ཉིད་ནས་ངོས་ལེན་མེད་ཟེར་བྱས་ཏེ་དེ་འདྲའི་གི་གནས་སྟངས་ཧང་སང་ཡ་དེ་ཚོ་རྒྱ་ནག་གཞུང་གིས་བྱེད་དགོས་ཡ་ལས་ཀ་དེ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མཁན་པོ་ཡིན་ལབ་མཁན་དགེ་བཤེས་ཡིན་ལབ་མཁན་ལྷ་རམས་པ་ཡིན་ལབ་མཁན་དེ་ཚོ་གིས་གནང་བསྡད་ཀྱི་འདུག་བ། དེ་ག་འདྲས་གནང་ཐུབ་ཀྱི་ཡོད་ན་བསམ་པ་ཅིག་དེ་འདྲའི་གི་གནས་སྟངས་དག་ལ་ཡོང་གི་འདུག་བ། ད་ག་ནང་བཞིན་ང་རང་ཚོ། ད་དཔེར་ན་ཆ་བཞག་ཉེ་ཆར་ཨ་རི་གཞུང་གིས་ང་རང་ཚོ་Radio Free Asia དང་Voice of America དེ་ཚོ་ལ་ཕན་ཌིང་བྱེད་ཡ་དེ་ཡ་ཁོང་ཚོ་གིས་མཚམས་བཞག་བྱས། ད་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་གླེང་གླེང་ཡོང་དུས་ཙམ་པ་ད་འདི་ང་དགའ་དགོས་པའི་གནས་སྟངས་ཡིན་ཟེར་བྱས་ཀྱི་དེ་ཚོ་གསུང་མཁན་དེ་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གསུངས་རོགས། ད་ངས་ཀྱི་མིང་བཏོན་མི་དགོས་བྱས་ཀྱི་ང་ཚོ་ཚང་མས་མཁྱེན་གྱི་རེད། ད་དེ་འདྲའི་འདྲ་བོ་ཅིག་ག་འདྲས་སེ་གསུང་ཐུབ་པའི་གསུང་དགོས་ཡ་གི་གནས་བབ་འདྲ་བོ་དེ་རྒྱབ་ལྗོངས་དེ་ག་འདྲས་ཅིག་གི་སྒང་ནས་སེམས་ནས་བསམ་པ་ཡིན་ན་ཁ་ནས་ག་འདྲས་སེ་སྟོན་ཐུབ་པའི་སྟོན་ཡ་གི་སྤོབས་པ་འདྲ་བོ་དེ་ག་འདྲས་ཅིག་ཡོད་ན་བསམ་པ་ཅིག་དེ་འདྲའི་གི་སེམས་ནང་ལ་བསམ་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་ཚང་མ་ང་ཚོ་གི་དོགས་པ་བསླང་དགོས་ཡ་གི་དོགས་པ་དངོས་གནས་ཀྱི་དོགས་པ་ཟ་དགོས་ཡ་གི་ད་གང་ལྟར་སྤྱི་འཐུས་ཅིག་ཆགས་བསྡད་དུས་ཙམ་པ། ད་དོན་རྡོག་རྡོག་འདི་འདུག་ཞུ་དུས་ཙམ་པ་ང་ཚོ་ཆོས་བརྒྱུད་སྤྱི་འཐུས་འདི་ཡོད་པ་དང་མེད་པ་བྱས་པ་ཡིན་ན། ཡོད་ཅེས་ང་ཚོ་ལ་ཕན་ཐོགས་དམིགས་བསལ་གང་མི་འདུག་ མེད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཅིག་ཡོང་ས་རེད། ཡོད་ཅེས་ཕན་ཐོགས་མི་འདུག་ཞུ་བའི་རྒྱུ་མཚན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོས་ཀྱིས་ད་ལྟ་ཕྱི་ལོ་2011་ནས་ད་བར་ལ་ཡ། ལོ་ངོ་10་15་ཅིག་གི་ནང་ལོགས་ལ་ཡ། ཁོ་ཚོས་ཀྱིས་གནང་བཞག་རྒྱུ་གི་དམིགས་བསལ་གྱི་གྲུབ་འབྲས་ཐོན་རྒྱུ་ངས་མཐོང་མ་སོང་། ཕྱི་རྒྱལ་རྒྱལ་ཁབ་ཅིག་དང་ཕྱི་ལོགས་ཅིག་ལ་ཡ་བོད་དོན་དྲིལ་བསྒྲགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཚོ་བཏང་བ་ཡིན་ན་ནི་ཁོ་ཚོ་ཁ་ཁོ་ར་གྲག་ཐུབ་མི་འདུག་ཕྱི་ལོགས་རྒྱལ་ཁབ་ཅིག་གི་མ་ཕྱི་རྒྱལ་མི་རིགས་ཅིག་གི་མཉམ་པོ་སྐད་ཆ་བཤད་བཅུག་ན་ནི་ལེང་གུ་ཨེཇ་ཁོ་རང་འདང་གི་མི་འདུག་གྲོས་ཚོགས་ར་བའི་ནང་ལ་བཞག་པ་ཡིན་ན་ནི་ཨ་ནི་དཔེ་ཁོ་རང་ཨ་ནི་གཅིག་ལས་གཅིག་གཏམ་རྒྱག་ཚ་ཚིག་རྒྱག་ཚ། དེ་འདྲའི་གཅིག་རང་ཁོ་ནས་ཨ་ནི་སྐྱོན་བརྗོད་གནང་ན་འགྲིག་གི་བ་རེད། དམངས་གཙོའི་གི་རྒྱལ་ཁབ་ནང་ལོགས་ལ་སྐྱོན་བརྗོད་གཅིག་གིས་གཅིག་ལ་སྐྱོན་ཡོ་བསྲང་བྱེད་པ་མ་བྱས་ན་རུ་བ་སྐྱོན་དེ་མ་ཡོ་བསྲང་མ་བྱས་ན་ཡར་རྒྱས་དེ་ག་དུས་ཡིན་ན་འགྲོ་གི་མ་རེད་ལབ་གི་བ་རེད། དེ་ཡིན་ན་ཁོ་ཚོས་གི་སྐྱོན་བརྗོད་གནང་སྟངས་དེ་ཚོ་ད་ཚད་ལས་བརྒལ་བ་ཅིག་རེད་ཤག་ཨ་ནི་གཞི་མེད་སྐྱོན་བརྗོད་གནང་ཡ་ཚོ་རུ། ད་སྲིད་སྐྱོང་གི་འགྲོ་ཅིག་ཡིན་པ་ཡིན་ན་ལས་དོན་ཅིག་ཡག་པོ་ཅིག་འགྲོ་གི་ལ་ཨ་ནི་འདི་ཚོ་ལ་དཔེ་ཁོ་རང་ལས་དོན་ཁོ་རང་འགྲོ་མ་བཅུག་པ་བྱས་བྱས་ཀྱི། ཨ་ནི་འདི་ལ་ཕ་གཞི་མེད་སྐྱོན་བརྗོད་ཁོ་རང་གཅིག་པོའི་གི་ངོས་ནས་ཨ་ནི་ང་ཚོ་གི་གྲོས་ཚོགས་ར་བ་དེ་གི་དུས་ཚོད་ཅིག་ཆ་ཚང་ཅིག་འཕྲོ་བརླག་བཏང་། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་མང་པོ་ཅིག་གནང་བསྡད་ཀྱི་འདུག་བ། དེ་ཚོ་ལ་ལྟ་བྱས་ཨ་ནི་ང་ཚོ་ཡོད་པ་ལས་མེད་པ་ཡག་ག་འདུག་ཞུ་བའི་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ཞུས་ན་བསམ་བསམ་ཅིག་ཡོང་འདུག་བྱས་བྱས་དྲན་གྱི་འདུག་རྩ་བའི་འདུག་བྱས་བྱས། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་2011་ནས་བཟུང་བྱས་འདུག་གནང་རུ་བ། ད་གང་ལྟར་གཞུང་དགའ་ལྡན་ཕོ་བྲང་འདི་ད་སྒོ་བརྒྱབ་ན་ཡག་ས་རེད་བྱས་བྱས། ཨ་ནི་ང་ཚོའི་གི་ཆོས་སྲིད་གཉིས་འབྲེལ་གྱི་ལུགས་གཉིས་ཆོས་སྲིད་གཉིས་འབྲེལ་ཟུང་འབྲེལ་གྱི་ཨ་ནི་གཞུང་དགའ་ལྡན་ཕོ་བྲང་འདི་སྒོ་རྒྱག་དགོས་པའི་རྒྱུ་མཚན་དེ་ཡང་སྐུ་མདུན་གྱིས་ད་མང་པོ་ཅིག་གསུངས་བསྡད་ཡོད་རེད། ཨ་ནི་ང་རང་ཚོ་སྒང་ལ་བཞུགས་མཁན་གྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཡ་གོང་ས་མཆོག་གིས་ཨ་ནི་ཧང་སང་ཡག་གི་ད་གོ་ཤེས་ན། ཨ་ནི་ད་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་གང་ལྟར། ད་གང་ལྟར་འདི་སྒང་ལ་ཡ། ཨ་ནི་ལུས་ལ་ན་བཟའ་སངས་རྒྱས་ཀྱི་ན་བཟའ་མཆོད་བྱས་ཨ་ནི། ཕྱག་ལས་དེ་ཚོ་ཨ་ནི་སྐྱེ་བ་མི་ནག་ལས་སྡུག་ཙམ་ཅིག་བྱེད་ཀྱི་འདུག་བྱས་བྱས་གསུང་གི་འདུག་བ། དེ་ཚོ་ཚང་མ་སུ་ལ་གསུང་དགོས་པ་རེད། ཆོས་བརྒྱུད་སྤྱི་འཐུས་ཚོ་གསུང་དགོས་པ་རེད་བ། སོང་ཙང་རྣམ་པ་ཚོ། ད་གང་ལྟར་འདུག་བྱས་བྱས་དེ་ག་ཞུ་བ་ཡིན་ན། ང་ཚོས་འདུག་ལྟ་བསྡད་དུས་ཙམ་པ་རྟ་ལམ་བོང་གུས་བཀག་རྒྱུ་རུ་ཅིག་མཐོང་བསྡད་ཀྱི་འདུག་རྣམ་པ་ཚོ་གིས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་ད་གང་ལྟར་ཕྱག་ལས་གནང་སྟངས་འདི་ཚོ་ད་དཔེ་ཁོ་རང་ད་དཔེར་ན་ཆ་བཞག་ན་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་འདི་ཚོ་གིས་ང་ཚོས་ཨིན་ཇི་སྐད་དུ་མ་སོང་ན་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ཌོ་མི་ནེཊ་བྱས་ཀྱི་བསྡད་བསྡད་ཀྱི་འདུག་བ། རྒྱ་གར་གྱི་པིག་ཅར་ཅིག་ཡོད་བ། འདི་ནང་གབ་པར་སིང་ལབ་མཁན་ཅིག་ཐོན་གྱི་ཡོད་བ། གབ་པར་སིང་ལབ་མཁན་དེ་ཁོ་ཚོ་ཁོའི་དོན་བྱས་དངོས་གནས་དྲང་གནས་ཀྱི་ང་ཚོ་ཆོལ་ཁ་བྱེ་བྲག་པ་གི་སྤྱི་འཐུས་གསར་པ་ཅིག་འདུག་ཡོན་ཏན་ཡོད་རྒྱུ། ལོ་ན་ཆུང་ཆུང་། སློབ་སྦྱོང་ཡོད་རྒྱུ། དེ་འདྲས་ཅིག་ཀླད་པ་ཡོད་རྒྱུ་དེ་ཚོ་ཡར་སླེབས་དུས་ཙམ་པ་ཁོ་ཚོ་ཡར་ལངས་བཅུག་གི་མི་འདུག་བ། གསར་པ་དེ་གི་སྐད་ཆ་ཚིག་ཅིག་ལབ་པ་དང་ལམ་སང་མར་དམའ་འཇོག་བཏང་ཡ་ཅིག་དེ་འདྲས་ཀྱི་ད་གང་ལྟར་བྱ་སྤྱོད་ངན་པ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་བ། དེ་ཚོ་ལ་ལྟ་བ་ཡིན་ན་ད་ཨ་ནི་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ལྷན་ཚོགས་ཁོ་རང་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་འདི་ད་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་གྱི་ད་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་དེ་འདྲའི་ཅོག་ཅིག་རེད་ཤག་ཟེར་གྱི་ཞུ་ཡ་དང་། ད་དུང་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་མི་དགོས་ཞུ་ཡ་ལ་ད་དུང་དེ་ལས་ལྷག་ག་གནས་ཚུལ་མང་པོ་ཞེ་པོ་ཅིག་ཞུ་ཡ་ཡོད་རེད། དེ་ཡིན་ན་ད་རེས་ཐད་གཏོང་འདིའི་ནང་ལོགས་ལ་ཡང་ཡང་བསྐྱར་ངེད་ཀྱི་ཕྱག་རོགས་ཨ་ཅག་དབྱངས་ཅན་དཀར་མོ་ལགས་འདུག་ཞུ་ཡོད་དུས་ཙམ་པ་ད་ངས་དེ་འདྲ་ཞིག་ལ་ཡ་མཚམས་བཞག་ན་བསམ་བསམ་དྲན་གྱི་འདུག་གནང་། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཨ་ནི་ཉི་མ་རྒྱལ་ལགས་བཀའ་དྲིན་ཆེ། ད་དངོས་གནས་དྲང་གནས་ཀྱི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དངོས་ཡོད་ཀྱི་གནས་ཚུལ་དྲང་བདེན་དང་། ཨ་ནི་ད་ལྟ་གི་ང་ཚོའི་སྤྱི་ཚོགས་ར་བ་གི་ནང་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་ཆེད་ལས་གནང་བ་འདི་འདྲ་གི་མང་པོ་ གོང་ས་ནེ་གི་ལགས། གོང་ས་ནེ་གི་ལགས། གསུང་སྐད་ཏོག་ཙམ་ཆུང་དྲགས་འདུག་གསུངས་འདུག་གསུང་སྐད་ལའང་གསུང་སྐད་ཆེ་གསུང་རོགས་གནང་། ཨ་ལས་གོ་ད་དེ་ང་དེ་སྒྲ་དེ་ག་འདྲ་ཡིན་ན་བསམ་སོང་ཡོད། ལའང་གསུང་སྐད་ཏོག་ཙམ་ཆེ་གསུང་། ད་ལྟ་གི་ཨ་ནི་ང་ཚོའི་གཏམ་བཤད་གནང་མཁན་ཉི་མ་རྒྱལ་ལགས་བཀའ་དྲིན་ཆེ་ཞུ་གི་ཡིན། ད་དངོས་ཡོད་ཀྱི་དོན་ད་ག་ལབ་དགོས་རེད། དངོས་ཡོད་ཀྱི་གནས་ཚུལ་རང་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ད་ཆེད་ལས་གནང་བ་མང་པོ་ཅིག་གི་ཐོག་ནས་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པའི་གནས་སྟངས་ཀྱི་སྐོར་ལ་ཧ་ཅང་གི་ཁ་གསལ་པོ་གཏིང་ཟབ་པ་གི་ཐོག་ནས་ངོ་སྤྲོད་གནང་སོང་། དེ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་ང་ཚོ་གི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་འདི་སྲ་བརྟན་ཡོང་ཡ་གི་ཆེད་དུ་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་གསུངས་གནང་སོང་། དེ་དུས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་དུས་ད་དེ་རྗེས་ལ་ང་ཚོའི་གཏམ་བཤད་གནང་མཁན་གཉིས་པ་དེ་ལ་ཨ་ནི་ད་ལྟ་ང་ཚོ་དབྱངས་ཅན་དཀར་མོ་ལགས་ཨ་ནི་ཕེབས་ཡོད། དེ་དུས་དབྱངས་ཅན་དཀར་མོ་ལགས་ཀྱིས་ཡང་རང་ཉིད་ངོ་སྤྲོད་ཅིག་དང་སྦྲགས་ནས་མུ་མཐུད་དུ་ད་ལྟ་ང་ཚོའི་བརྗོད་གཞི་ད་ག་རང་གི་ཐོག་ལ་ ཨ་ནི་ད་ལྟ་དམངས་གཙོའི་ལམ་སྲོལ་གྱི་ནང་ལ་ཨ་ནི་ཆོས་སྲིད་ཀྱི་གནས་བབ་ཟེར་ཡ་དེ་ད་ལྟ་ང་ཚོ་ཅིག་རང་གི་ཡོད་དམ་མེད། འོ་འདི་འདྲ་གི་ཐོག་ནས་ཨ་ནི་རྣམ་པ་ཚོས་མུ་མཐུད་དུ་ད་ཡང་བསྐྱར་བཀའ་མོལ་ལ་གསུང་རོགས་གནང་ཞུ་ཡ་ཡིན། དེ་གི་ལྷག་པར་དུ་ད་ལྟ་ང་ཚོའི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དང་དམིགས་བསལ་གྱི་བོད་མིའི་འཐབ་རྩོད་ཀྱི་ཐོག་ལ་མཛད་དཀའ་ག་རེ་བཟོ་གི་ཡོད་མེད་ལ་སོགས་མུ་མཐུད་དུ་གསུང་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། ཡང་བསྐྱར་བཀའ་མོལ་ཨ་མི་གནང་རོགས་གནང་། འོ་ད། འོ་ད་འགྲིག་སོང་། ག་རེ་དེ་སྐད་དེ་ཏག་ཏག་ཞིག་བསྡད་མ་སོང་། གསན་གྱི་ཡོད་ན། གོ་འདུག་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 ཡག་པོ་འདུག་ལགས་སེ། དང་པོ་ཐོག་མར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཡ་གུས་གསུམ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། གཞི་རིམ་མི་མང་རེ་འབོད་ཚོགས་པ་གི་ས་ཕྱོགས་གང་སར་བཞུགས་ཡོད་པའི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་དང་ད་ག་ནང་བཞིན་ས་ཕྱོགས་གང་སར་ད་ལྟའི་གི་ཐད་གཏོང་གཟིགས་མཁན་མི་མང་ཡོངས་རྫོགས་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་དང་དུས་གསུམ་འཚམས་འདྲི་ཞུ་ཡ་བྱས། ད་ངས་ཀྱི་དམིགས་བསལ་ཞེ་པོ་དེ་འདྲ་ད་ཞུ་ཐུབ་ཡ་ཟེར་མི་འདུག་ངས་ཀྱི་ཕྱག་རོགས་ཉི་མ་རྒྱལ་ལགས་ཀྱིས་གསུངས་ཚར་སོང་། ད་དེ་འདྲ་རང་རེད་ད། དང་པོ་ཐོག་མར་ང་ཚོ་བོད་མ་ཤོར་གོང་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་འཛིན་བྱས་ད་མི་ལོ་300 400 500་གི་དེ་འདྲའི་ལོ་རྒྱུས་དེ་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ནས་ད་རྒྱ་མི་དམར་པོ་གཞུང་ཡོང་བྱས་ད་ང་ཚོ་བཙན་བྱོལ་ལ་གྱར་བྱས་མི་ལོ་66ཙམ་ཞིག་འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་གི་ཐུགས་རྗེ་གཟིགས་པ་ཆེན་མོ་ལ་ལྟ་ནས་ཨ་ནི་དགུང་ལོ་བགྲེས་པ་རྣམ་པ་ཚོ་གི་དངོས་གནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཡ་དབུ་དབང་དཔུང་འདེགས་ཞུས་བྱས་ཨ་ནི་ད་ལྟ་བར་དུ་ང་ཚོ་ད་བོད་མི་སྒྲིག་འཛུགས་ཨ་ནི་མི་ལོ་66ཙམ་ཅིག་འདུག་སེ་གནས་བསྡད་པ་བྱུང་རེད། ད་ད་ལྟ་ང་ཚོ་དེ་ནས་ད་ཆོས་སྲིད་ཟུང་འབྲེལ་བར་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དབུ་ཁྲིད་པའི་ཐོག་ནས་ང་ཚོ་2010བར་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ཐུགས་འགན་བཞེས་པའི་ཐོག་ནས་ང་ཚོ་མང་ཚོགས་ནང་ལ་ཡ་དེ་འདྲའི་སྐུ་ངལ་དེ་འདྲའི་ད་གོང་ས་མཆོག་ལ་ཡ་སྐུ་ངལ་སྤྲད་མཁན་རབ་དང་རིམ་པ་བྱུང་ཡོད་རེད། དེ་ལས་ཡིན་ནའི་ལས་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་བཀའ་དྲིན་གྱིས་ང་ཚོ་2010བར་དུ་འདུག་སེ་ཡག་ཐག་ཆོད་འགྲོ་ཐུབ་པ་བྱུང་ཡོད། ད་2010ནས་ཨ་ནི་ང་ཚོ་མང་ཚོགས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྲིད་དབང་ཡོངས་སུ་གསོལ་བ་ང་ཚོ་མང་ཚོགས་ལ་མར་ཆ་ཚང་ཅིག་མར་གནང་ཡོད་པ་སོང་ཙང་ད་ང་ཚོ་གི་མང་གཙོའི་ལམ་སྲོལ་ནས་ང་ཚོ་མི་མང་གིས་ད་ཅིག་སྲིད་སྐྱོང་འདུག་སེ་ཨ་ནི་འདེམས་ཐོན་འདུག་སེ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁོང་རྣམ་པ་ཚོ་དང་པོ་ཐོག་མར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་གནང་སྐྱོར་ཅིག་རེད་ཤག་ད་འདུག་སེ་ལྟ་ཡོང་དུས་ཙམ་པ། ད་ཡིན་ན་ཡང་ད་ལྟའི་གི་ཨ་ནི་ཅིག་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་ཚོ་ཡི་གེ་འཐུས་མི་རྣམ་པ་ཚོ་ཅིག་གྲོས་ཚོགས་ནང་ལ་ཡ་ཕེབས་ཡོང་དུས་ཙམ་པ། དངོས་གནས་དྲང་གནས་ཀྱི་ཅིག་གནང་དགོས་དེ་མ་གནང་བྱས་བྱས་མི་གནང་དགོས་དེ་རྐྱང་རྐྱང་ཅིག་གནང་བྱས་བྱས་ཨ་ནི་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཡ་ཅིག་ཟུར་ཟ་གནང་ཡས་ཡིན་ནའི་རེད། གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཟུར་ཟ་གནང་ཡས་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་ད་ཅིག་བོད་གཞུང་གི་དངོས་གནས་དྲང་གནས་ཀྱི་ཅིག་གནད་ཡོད་མི་སྣ་དངོས་གནས་ཅིག་སྐུ་ཚེ་ཧྲིལ་བོ་ཨ་ནི་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་ཡ་ཟུར་ཟ་གནང་ཡས་རེད། འདི་ཡང་རྦད་དེ་བཀའ་མོལ་གསུང་བའི་སྐབས་སུ་ཡ་རབས་བཟང་སྤྱོད་རྩ་བ་ཉིད་ནས་མེད་བྱས་བྱས། ཨ་ནི་རྦད་དེ་ཅིག་སྡིགས་ར་ད་འདི་རྦད་དེ་སྡིགས་ར་རྐྱང་རྐྱང་བསྐུལ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་གཅིག་གིས་གཅིག་གི་རྐུབ་ལ་གཅིག་ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་གྱིས་རྦད་དེ་སྟངས་འཛིན་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་བ། ད་གྱང་འདི་ལས་རིམ་རྣམ་གཞག་རེད་མི་འདུག་ཟེར་ཚོགས་གཙོ་ཚོགས་གཞོན་གྱིས་སྟངས་འཛིན་གནང་བ་ཡིན་ནའི་ད་དུང་རྦད་དེ་ཨུ་ཚུགས་སྐྱོན་བྱས། དངོས་གནས་བྱས་ན་ནོར་བུ་གླིང་ག་གི་རྒྱབ་ལོགས་དེ་བ་ཅིག་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ལས་རིམ་རྣམ་གཞག་སྟོན་སྟངས་ཀྱི་ཟབ་སྦྱོང་ཞིག་གནང་འདུག་བ་ཤེས། ད་ཟབ་སྦྱོང་གནང་ཡོད་ནའི་པས་ད་དུང་ལས་རིམ་རྣམ་གཞག་འདི་མ་རེད་ཤག་འགྲིག་མི་འདུག་ཟེར་ཡ་ནས་སྟངས་འཛིན་གནང་ནས་ལས་རྦད་དེ་ཨུ་ཚུགས་སྐྱོན་བྱས་མ་ཞུ་བྱས་བྱས། འོ་དེ་འདྲས་ཀྱི་ཨ་ནི་གཅིག་གི་རྐུབ་ལ་གཅིག་རྦད་དེ་ཡར་བཞེངས་བྱས་བྱས་ཨེ་འདྲས་འདི་གནང་ཡོང་གི་འདུག་བ། དེ་ཡིན་དུས་སྒང་ལ་ཡ་ད་དངོས་གནས་དྲང་གནས་རྒྱལ་བ་བསྟན་འཛིན་རྒྱ་མཚོ་དངོས་གནས་དྲང་གནས་ང་ཚོ་གི་ད་ཅིག་ཁོག་པའི་སྙིང་དང་ ལྟ་བའི་མིག་ཁོང་མ་གཞི་ང་ཚོ་ད་བོད་མི་ས་ཡ། ད་སྔས་མ་ཡིན་ན་ང་ཚོ་བོད་མི་ས་ཡ་6་གསུང་གི་ཡོད་རེད། དེ་ལས་ཉེ་བའི་ཆར་ལ་ད་ལྟ་ཁོང་གི་མདོ་སྨད་ནས་ད་ལྟ་ཉམས་ཞིབ་པ་རྒྱ་ལོ་ལགས་འདུག་བ། རྒྱ་ལོ་ལགས་ཀྱིས་ང་ཚོ་བོད་པ་ལ་ཡ་ད་ཅིག་མི་འབོར་ག་ཚོད་ཚོད་ཅིག་འདུག་པས་དེ་གི་དཔྱད་ཞིབ་ཅིག་གནང་འདུག་བ། དེ་དུས་ཙམ་པ་ད་ང་ཚོ་ས་ཡ་6་ས་ཡ་8་ས་ཡ་8་ཚོད་ཅིག་འདུག་སེ་ཆགས་ཡོང་གི་འདུག་ཟེར་ཨེ་འདྲ་གསུངས་སོང་། དེ་ཡིན་དུས་སྒང་ལ་ཡ་ད་ང་ཚོ་ས་ཡ་6་ཡོད་ནའི་འདྲ་8་ཡོད་ནའི་འདྲ་གང་བྱས་ང་ཚོ་གི་སྐྱབས་བཅོལ་ས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་གཞི་ཡོད་མ་རེད་རེད་བ། ཁོང་ལ་ཡ་རྦད་དེ་མཚན་སྨད་ཞུ་ཡས་དང་ཨ་ནི་གནས་ཆུང་དགྲ་ལྷ་ཆེན་མོ་ལ་མཚན་སྨད་ཞུ་ཡས། འདི་འདྲའི་རྐྱང་རྐྱང་ཅིག་གནང་ཡས་དང་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་གསུང་འཕྲིན་དེ་ཚོ་ལས་ད་གསུང་འཕྲིན་བཏང་ན་འགྲིག་གི་མི་འདུག་གསུང་བྱོན་དགོས་འདུག་ཟེར་བྱས་བྱས་ཨེ་འདི་ཟུར་ཟ་གནང་ཡོང་དུས་ཙམ་པ་ལ་ད་ང་ཚོ་དངོས་གནས་ཅིག་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ན་ཡང་ད་དངོས་གནས་དགོངས་པ་བཞེས་དགོས་ཡ་རེད་ཤག་བསམ་པ་གི་ཨ་ནི་དུས་ཚོད་རྦད་དེ་ད་ཕྱི་མ་དྲགས་ནས་སྔ་དྲགས་དྲགས་མི་འདུག་བསམ་གི་འདུག་ར། ག་དུས་ཡིན་ནས་ང་ཚོ་དམངས་གཙོ་ཅིག་ཡར་རྒྱས་གཏང་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ལ་ཞན་ཆ་ག་རེ་འདུག་བས། འདི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་རྒྱལ་ཁབ་ཁ་ཤས་ལ་ད་ད་ལྟ་འདི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་བླུག་ཡ་གི་ཐོབ་ཐང་ཁོ་རང་མི་འདུག་བ། ད་ལྟ་འབར་མ་རེད། འབྲུག་པ་རེད། ངའི་དྲན་ཐོག་ལ། ད་ག་ནང་བཞིན་ད་འཛམ་བུ་གླིང་ནང་ནས་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དེ་རྒྱ་གར་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ལས་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཟེར་ཅིག་མི་འདུག་བ། ད་རྒྱ་གར་ལ་ང་ཚོ་དང་འདྲ་པོ་འདྲ་ཞིག་འདུག་ག་རེ་འདུག་བས་ཟེར་ན། སྤྱི་འཐུས་གྲོས་ཚོགས་ནང་ལ་སྐུ་ཡོན་མེད་པའི་གི་མི་རྩ་བ་ཉིད་ནས་ཕེབས་ཐུབ་ཀྱི་མི་འདུག་བ། ཨ་ནི་སྐུ་ཡོན་མེད་པའི་གི་ཡང་འོས་ཤོག་གཅིག་རྩ་བ་རང་ནས་བླུག་ཆོག་གི་མི་འདུག་བ། དེ་ང་ཚོ་དང་འདྲ་པོ་འདྲ་ཞིག་འདུག་ང་ཚོ་ད་ལྟ་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཡ་འོས་12་ཕུལ་ཡ་གི་ཐོབ་ཐང་ཡོད་རེད་བ། ད་ང་ཚོ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་ལ་འོས་11་མ་གཞི་ཡོད་མ་རེད། ཡུ་རོབ་དང་ཨ་རི་ལ་འོས་གསུམ་གསུམ་མ་གཞི་ཕུལ་ཡ་གི་ཐོབ་ཐང་ཡོད་མ་རེད། ང་འདྲ་བོ་ཡིན་ན་དཔེར་ན་ང་ཨོ་སི་ཀྲི་ལི་ཡ་ལ་བསྡད་ཀྱི་ཡོད་རེད། ང་ལ་འོས་གཉིས་མ་གཞི་ཕུལ་ཡ་གི་ཐོབ་ཐང་ཡོད་དེ་ཡོད་མ་རེད། བྱས་ཙང་འདི་ཚོ་ཡང་ང་ཚོ་གི་ཅིག་དམངས་གཙོ་དང་མཐུན་པའི་གི་ཨ་ནི་སྤྱི་འཐུས་45་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཚོ་ནས་བསྒྱུར་བཅོས་གཏང་དགོས་ཡ། ཐོབ་ཐང་འདྲ་མཉམ་དགོས་ཡ། དམངས་གཙོ་ཟེར་དུས་ཙམ་པ་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་རེད་བ། ད་འདི་ཚོ་ཡང་བསྒྱུར་བཅོས་གཏང་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། དེ་ཚོ་ཡང་སྤྱི་འཐུས་45་གི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་དྲན་གྱི་འདུག་ར། དེ་ནས་ཆོས་བརྒྱུད་ཁག་ད་ང་ཚོ་གི་དྲི་བ་རེད། ད་དེ་ད་མི་མང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ལོ་གཅིག་ནང་ལོགས་ལ་གྲོས་ཚོགས་ཐེངས་མ་གཉིས་མ་གཞི་ཚོགས་ཀྱི་ཡོད་མ་རེད། སྤྱི་ཟླ་9་པའི་ནང་ལོགས་ལ་གཅིག་ཚོགས་ཀྱི་ཡོད་རེད། སྤྱི་ཟླ་3་པའི་ནང་ལོགས་ལ་གཅིག་ཚོགས་ཀྱི་ཡོད་རེད། ད་མི་མང་ཚོ་ཡིན་པ་ཡིན་ན་མི་མང་མང་པོ་གཅིག་གིས་རང་མི་རིགས་ལ་ཡ་ཨ་ནི་ཤ་ཚ་ཡོད་མཁན་དང་མི་རིགས་ལ་ཐུགས་འགན་བཞེས་མཁན་མང་པོ་གཅིག་གིས་གྲོས་ཚོགས་དེ་གཟིགས་ཀྱི་ཡོད་རེད་བ། མང་པོ་གཅིག་གིས་གྲོས་ཚོགས་དེ་གཟིགས་ཀྱི་མི་འདུག་ག་ཅི་ལབ་ན་ད་ཆོ་ཡོད་མ་རེད། འདི་ལྟ་ན་གཉིད་ཁུག་གི་མི་འདུག་ད་འདི་ལྟ་ནི་ད་ཆོ་ཁོ་ར་མི་འདུག་དེ་ལས་ད་ཇུས་གཏོགས་མ་བྱས་བསྡད་བཞག་ན་ཡག་ཤོས་རེད་ས། སོ་སོའི་ལྟོ་གོས་དེ་འཚོལ་ནི་བསྡད་བཞག་ན་ཡག་ཤོས་རེད་ཤག་ད་ང་རང་ཚོ་ལྟོ་གོས་འཚོལ་ནས་འགྲོ་ན་ཡག་ཤོས་རེད་ཤག་ཆོ་མི་འདུག་ཟེར་རིགས་གཅིག་དེ་འདྲས་གསུང་གི་འདུག་བ། རིགས་གཅིག་ད་གྲོས་ཚོགས་སྐོར་ར་གཟིགས་ཀྱི་ཁོ་ར་ཡོད་མ་རེད། ད་བོད་གཞུང་གི་ཨ་ནི་སྐུ་ངོ་སུ་ཡིན། ལས་བྱེད་སུ་ཡིན། གང་གང་ག་རེ་ཡིན། ཅི་ཡང་ཧ་གོ་ར་གོ་གི་མེད། ཧ་གོ་ར་གོ་གི་མེད་གསུང་མཁན་དེ་འདྲས་མང་པོ་ཡོད་རེད་བ། ད་དེ་ཚོ་ད་དངོས་གནས་ཡང་མང་ཚོགས་ནང་ལས་དངོས་གནས་ད་སོ་སོ་འགན་འཕང་དགོས་པའི་གི་གནས་སྟངས་ཅིག་རེད་བསམ་གི་འདུག་ར། ད་ཀུན་སློང་གི་ཆ་ནས་ད་སྡུག་ཅག་རེད་ཟེར་མཁན་ཞུ་ཚོད་ཐིག་ཡ་ཟེར་མི་འདུག་དེ་ཡིན་ནས་ད་འགན་འཕང་དགོས་པའི་གནས་སྟངས་ཅིག་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་ང་ཚོ་མི་མང་ཚོ་གིས་ཚང་མས་ཀྱི་ཅིག་གྲོས་ཚོགས་དེ་ཚོགས་པའི་སྐབས་ལ་ཡ་ཨ་ནི་ཐུགས་སྣང་གནང་ཡ་ད་གཟིགས་དགོས་ཡ་དེ་གནད་འགག་རེད་ཤག་བསམ་གི་འདུག་ར། དེ་མ་གཞི་ང་ཚོ་ད་ང་ཚོ་གཞི་རིམ་རེ་འབོད་ཚོགས་པ་གིས་དེ་འདྲས་མ་གནང་རོགས་བྱེད་ཟེར་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། ཡང་ཁོ་རང་ཚོ་ལ་ཡ་སྤྱོད་པ་གློག་བརྙན་སྤྱི་འཐུས་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་ཡིན་ཟེར་བྱས་བྱས་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་དེ་ནང་ལ་ཡ་སྤྱི་ཚོགས་སོ་ཤལ་མི་ཌི་ཡ་ལ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ཡ་ད་དཀྲུག་ཤིང་རྒྱག་མཁན་ཁག་ཅིག་ཕེབས་ཀྱི་འདུག་བ། འདི་ཚོ་རྒྱབ་ལྗོངས་འཚོལ་ག་འགྲོ་དུས་ནི་མང་ཆེ་ད་གྲྭ་ལོག་རེད་ཤག་དྲང་པོ་ཞུས་ན། ད་ལྟ་སུད་སི་ལ་ཡོད་པའི་བསྟན་འཛིན་ལབ་ཡ་ཞིག་འདུག་ཨ་ནི་ཨ་ནུ་ཐང་བསོད་ནམས་ཁོ་རང་གྲྭ་ལོག་རེད་ཤག་ཨ་ནི་ཀེ་ན་ཌ་ཐོ་བ་ཅིག་ལ་སྦྱིན་པ་མེད་སྐྱོ་ཞིག་འདུག་ད་ཁོ་རང་མཚན་དེ་བསྟན་འཛིན་ལུང་རྟོགས་གསུང་གི་འདུག་ཁོ་རང་ཧ་ལས་པའི་ཚད་ལས་བརྒལ་བ་གི་དཀྲུག་ཤིང་སྐྱོན་གི་འདུག་ད་ག་ནང་བཞིན་ཨ་ནི་བསྟན་འཛིན་ཡེ་ཤེས་ཟེར་ཅིག་འདུག་ཁོ་རང་ཚད་ལས་བརྒལ་བ་དཀྲུག་ཤིང་སྐྱོན་གི་འདུག་ དེ་ནས་TCVགི་སློབ་ཟུར་ཨ་ཅག་དེའི་མཚན་ལ་ཡ་ཚེ་རིང་ཆོས་སྒྲོན་ཟེར་ཅིག་གསུང་གི་འདུག་ད་མིང་འདོགས་ལ་ད་ཧ་ཡང་རྡིབ་སྐྱོ་ན་ཅིག་གསུང་གི་འདུག་ར། ད་ཡིན་ནའི་ཧ་ཡང་རྡིབ་སྐྱོ་ཡིན་ནའི་ག་རེ་ཡིན་ནའི་མིན་ནའི་གང་ཅིའི་TCVགསོ་སྐྱོང་གནང་སྐྱོ་ཅིག་རེད་ཤག་གཞན་པ་གྲྭ་ལོག་དེ་ན་ག་རེ་ཡིན་ནའི་ད་དེ་ཚོ་གང་ལྟར་གདན་ས་ལས་གསོ་སྐྱོང་གནང་སྐྱོ་ཅིག་རེད་ཤག་ར་བ། ང་སྐབས་རེ་བསམ་བློ་བཏང་སྟེ་ཨ་ཙི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དངོས་གནས་ཅིག་མི་གསོ་སྐྱོང་གནང་སྟངས་དེ་རྦད་དེ་ནོར་འདུག་ཨ། དཀོན་མཆོག་མཁྱེན། ད་དེ་འདྲས་གསོ་སྐྱོང་བྱས་པ་ཡིན་ན་ད་ང་ཚོ་ག་དུས་བར་དུ་ང་ཚོའི་སྤྱི་ཚོགས་དེ་ག་དུས་བར་དུ་ང་ཚོ་ཡར་རྒྱས་འགྲོ་ཐུབ་རེད། ང་ཚོས་རྒྱ་མི་ལ་ཡ་ཁ་གཏད་ག་འདྲས་སེ་བཅག་ཐུབ་རེད། ནང་ལོགས་ལ་ཡ་ཅིག་ང་ཚོའི་དང་པོའི་དཔེ་ཅིག་ཡོད་པ། དགྲ་ནང་ལ་བཞག་ནས་ཨ་ནི་སྒོ་ལྕགས་ཕྱི་ལ་བརྒྱབ་ཟེར། དེ་འདྲའི་གནས་སྟངས་ཆགས་ན་ད་ག་འདྲས་བྱེད་དགོས་ན་བསམ་བྱས་བྱས། དེ་ཚོ་དངོས་གནས་ཅིག་སྐབས་རེ་ནི་དངོས་གནས་བསམ་བློ་སྡུག་པ་འདྲ་བོ་ཅིག་འཁོར་དུས་ཙམ་པ་ཨ་མ་ད་དངོས་གནས་དྲང་གནས་ཀྱི་དཀོར་གྱི་ཚིག་ཡིན་ས་རེད། ད་དངོས་གནས་དཀོར་གྱི་ཚིག་ཤག་འདྲ་བོ་དེ་འདྲས་ཚོར་གྱི་འདུག་ཨ། འོ་དེ་འདྲས་འདྲ་བོ། དེ་འདྲས་འདྲ་བོ་རེད་ར། དེ་འདྲས་ཡིན་དུས་སྒང་ལ་ང་ཚོ་མང་ཚོགས་ཀྱི་གྲོས་ཚོགས་དེ་ངེས་པར་དུ་གཟིགས་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་རེད་འདུག་བས། ཁོ་རང་ཚོ་དཀྲུག་ཤིང་རྒྱག་མཁན་རེད་འདུག་བས། དེ་ཚོ་ཅིག་གྲོས་ཚོགས་དེ་གཟིགས་ཡོད་ན་ཨ་ནི་བཟང་ཞན་དབྱེ་བ་དཔྱད་ཐུབ་གནང་ན་ཡག་པོ་འདུག་བསམ་གྱི་འདུག་ར། ཡག་ག་དང་སྡུག་ག་དེ་དབྱེ་བ་དཔྱད་མ་ཐུབ་ན་ཨ་ནི་ང་ཚོ་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཡིན་གསུངས་པ་ནང་བཞིན། འདི་གི་བཟང་ཞན་དེ་ང་ཚོ་མི་ཞིག་ཡིན་པའི་ཆ་ནས་བཟང་ཞན་དབྱེ་བ་དཔྱད་མ་ཐུབ་ན་ད་ང་ཚོ་སྤྱི་ཚོགས་དེ་ད་ཡར་རྒྱས་བཏང་ཐུབ་ཡ་ཁོ་རང་མི་འདུག་ཨ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ང་ཚོ་ད་སོ་སོ་སོ་གི་རྣམ་དཔྱོད་བེད་སྤྱོད་དང་སོ་སོ་སོ་གི་ཀླད་པ་བེད་སྤྱོད་དང་ཐུགས་སྣང་གནང་། ཅིག་སོ་སོ་ལ་སྦྱངས་སྟོབས་ཀྱི་ཡོན་ཏན་ཡོད་ནའི་རེད་མེད་ནའི་རེད། སོ་སོ་ལ་ཅིག་འཇོན་ཐང་ཡོད་ནའི་རེད་མེད་ནའི་རེད། གང་བྱས་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྒྲིག་འཛུགས་དེ་དམངས་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་ཅིག་དགོས་ཀྱི་འདུག་ཨ། ང་ཚོ་འཆམ་མཐུན་གྱི་ཐོག་ནས་དངོས་གནས་ཅིག་རྒྱ་མི་ལ་ཁ་གཏད་བཅག་བྱས་སོ་སོའི་རྒྱལ་ཁབ་དེ་ལེན་དགོས་ཀྱི་འདུག་ཨ་བསམ་པའི་གི་དེ་འདྲའི་གི་ཀུན་སློང་བཅངས་པའི་ཐོག་ནས་དེ་འདྲའི་ཅིག་དགོངས་པ་བཞེས་བྱས་ང་ཚོ་གི་ཕྱག་ལས་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ངས་མི་མང་ལ་འབོད་སྐུལ་གཅིག་དེ་ཡིན་རེད་བ། ཨ་ནི་དེ་ནས་ད་ཁ་ཤས་ཡང་མང་ཚོགས་ནང་ལ་ཨེ་འདྲས་གསུང་གི་འདུག་བ་ཁག་ཅིག་གིས། ད་ཁྱེད་རང་ཚོ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་མང་པོས་ལབ་བྱས་བྱས་ཁྱེད་རང་ཚོ་གི་ཆོས་ལ་ཡ་དད་ལོག་བྱེད་ཀྱི་འདུག་ཟེར་བྱས་ཁ་ཤས་ཀྱིས་ཨེ་འདྲས་དགོངས་ཚུལ་གསུང་གི་འདུག་ང་ཚོ་གི་ནང་པའི་ཆོས་ལ་ཡ་དད་ལོག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ནང་པའི་ཆོས་ལ་དད་ལོག་བྱེད་ཀྱི་ཡོད་མ་རེད། ནང་པའི་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ལྔ་ལ་ཡ་ང་ཚོ་གི་རྒྱབ་གཏད་བྱེད་ཡས་དང་ང་ཚོ་གི་ཁ་སྤྲད་ཡས་འདྲ་བོ་དང་དེ་འདྲས་རྩ་བ་ཉིད་ནས་དགའ་མི་དགའ་མདོག་དང་དེ་འདྲས་རྩ་བ་ཉིད་ནས་མ་རེད། ད་ང་ཚོ་གི་ག་རེ་ཟེར་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གི་ཐུགས་ཕན་གསོས་ཀྱི་མི་འདུག་ཟེར་དེ་རེད། གྲོས་ཚོགས་ནང་ལ་ཡ་རྦད་དེ་ཅིག་གནང་དགོས་ཡ་དེ་མ་གནང་མ་གནང་དགོས་ཡ་དེ་གནང་ཨ་ནི་བརྡ་རྟགས་ཐོན་བྱས། བརྡ་རྟགས་ཐོན་བྱས་གཅིག་གི་རྐུབ་ལ་གཅིག་དཔུང་སྒྲིག་དང་གཅིག་གིས་གཅིག་ལ་གཅིག་གི་རྐུབ་ལ་གཅིག་དཔུང་སྒྲིག་དང་ད་ལས་ཀའི་ལས་རིམ་རྣམ་གཞག་རེད་མི་འདུག་མ་ཞུ་རོགས་བྱེད་ཟེར་ནས་པས་ཨ་ནི་རྦད་དེ་ཡར་བཞེངས་བྱས་ཨ་ནི་ཁོ་རང་ཚོ་གི་ད་ཡ་རབས་བཟང་སྤྱོད་ཡོད་མ་རེད་ར། དེའི་སྒང་ལ་རྦད་དེ་ཊེ་བལ་དེ་ཚོ་བརྡུངས་བྱས། ཊེ་བལ་དེ་ཚོ་བརྡུངས་ནས་བཀའ་མོལ་གསུང་གི་རེད། ཨ་ནི་ང་ཚོ་སྤྱི་བཏང་རྒན་ལགས། རྒན་ལགས་འདི་སྐད་གོ་གི་འདུག་སྐུ་མཁྱེན། ཨ་ནི་འདི་སྤྱི་བཏང་གྲོས་ཚོགས་ནས་བཀའ་ཤག་ལ་ཡ་སྟངས་འཛིན་གནང་དང་གནང་དགོས་རེད་བ། ང་ཚོའི་གྲོས་ཚོགས་ནས་བཀའ་ཤག་ལ་སྟངས་འཛིན་མ་གནང་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་རྣམ་པ་ཚོ་ཡང་གསན་འཇོག་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན། ཞུ་མཁན་གྱི་ཞུ་སྟངས་མ་ཤེས་པ་ཡིན་ན་ཡང་གསན་མཁན་གྱི་གསན་འཇོག་མ་ནོར་བ་གནང་རོགས་གནང་ཟེར་ཡོད་ར། ང་ཚོའི་དཔེ་ཅིག་དེ་ནང་བཞིན། གྲོས་ཚོགས་ནས་བཀའ་ཤག་ལ་སྟངས་འཛིན་གནང་དགོས་རེད། དངོས་གནས་དྲང་གནས། གཞི་མེད་སྐྱོན་འཛུགས་རྐྱང་རྐྱང་ཨ་ནི་རྦད་དེ་ཅིག་ད་ས་སྐྱའི་སྤྱི་འཐུས་ད་ལྟ་རྒྱལ་པོ་ཞིག་འདུག་ཨ། བཀའ་གྲགས་སོང་ན་ཟེར། ཁོ་རང་ད་རྦད་དེ་ད་ལྟའི་ཆ་ལ་དངོས་གནས་ད་རྦད་ཏག་ཏག་རྐྱང་འདྲ་བོ་ཞིག་རེད་ཤག་དངོས་གནས་ད་ཁོ་རང་ཁོང་གི་མཚན་ལ་སྟག་ཞུས་ནས་མ་འགྲིག་པ་མི་འདུག་གཟིག་ཞུས་ནས་མ་འགྲིག་པ་མི་འདུག་རེད་བ། ད་ང་འདྲ་སྒེར་གྱི་ཐོག་ལ་འབྲེལ་བ་གང་ཡང་མེད། ད་གསོལ་ཇ་ཕོར་པ་གང་ཕར་ཚུར་མཆོད་རེས་ཀྱི་འབྲེལ་བ་ཁོ་རང་མེད། ང་ལ་དགའ་མི་དགའ་མདོག་བྱེད་དགོས་ཡས་མེད་རེད་བ། ད་ང་དེ་ཡི་གྲོས་ཚོགས་དེ་ལྟ་བསྡད་ཀྱི་ཡོད་རེད། དཔེ་མི་སྲིད་ཞེད་སྣང་ཚ་བོ་ཨ་ནི་པས། སྲིད་སྐྱོང་ལ་ཡ་ཨ་ནི་ཁྱོད་རང་སྐད་ཆ་བཤད་ཤེས་ཀྱི་མེད་ན་ཨ་ནི་མ་བཤད་གཡུག་ཞོག་གསུང་གི་འདུག་བ། དེ་ཚོ་ད་ཚད་ལས་བརྒལ་བ་རེད་བ། སྐུ་ངོ་ལོ་20་ལྷག་ཙམ་ཅིག་དངོས་གནས་གྲོས་ཚོགས་ནང་ལ་བཞུགས་པ་རེད། ཚོགས་གཙོ་ལོ་7་དང་ཕྱེད་ཀ་ཙམ་ཅིག་ཚོགས་གཙོ་གནང་རེད། བཀའ་ཤག་ནང་ལོགས་ལ་ད་རྦད་དེ་ཅིག་དེ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་ད་དེ་འདྲས་ཐུགས་རྒྱུས་ཡོད་སྐྱོ་དེ་འདྲས་རེད། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ཞེ་པོ་ཅིག་ཐུགས་རྒྱུས་ཡོད་སྐྱོ་དེ་འདྲས་རེད། ད་ག་ནང་བཞིན་ང་ཚོ་བོད་པའི་ལོ་རྒྱུས་དེ་ཚོ་དཔེ་མི་སྲིད་པའི་ཡག་པོ་དཔེ་མཁྱེན་རྟོགས་ཡོད་མཁན་དེ་འདྲས་རེད་དོ། དངོས་གནས་བྱས་ན་ད་སྐུ་ངོ་སྲིད་སྐྱོང་མཆོག་ཨ་རུ་ན་ཅལ་དོ་བ་ཅིག་ལ་ཡ་དངོས་གནས་དྲང་གནས་ཀྱི་ང་ཚོ་ཆོལ་ཁ་གསུམ་གྱི་ལོ་རྒྱུས་དེ་ཕ་གིར་འགྲེལ་བཤད་བསྐྱོན་ཡོད་རེད། ད་ཡང་སྤྱི་འཐུས་ད་ལྟ་འདི་ དབང་འདུས་རྡོ་རྗེ་ཡིན་པ་ཡོད། དབང་འདུས་རྡོ་རྗེ་ལགས་དང་རྒྱལ་རོང་ཕུར་པ་རྡོ་རྗེ་ལགས་ཡིན་པ་ཡོད། ཁོ་རང་གཉིས་མཚན་དེ། ཨ་ནི་རྦད་དེ་ཁྱེད་རང་གིས་ཨ་ནི་རྦད་དེ་ཞེ་པོ་ཅིག་ཨ་ནི་རྦད་དེ་དཀྲུག་ཤིང་རྒྱག་ཡས་ཀྱི་ཨ་ནི་རྦད་དེ་སྐད་ཆ་བཤད་ཀྱི་འདུག་ཟེར་ཞེ་པོ་དེ་འདྲས་གསུང་གི་འདུག་བ། དེ་འདྲས་རྩ་བ་ཉིད་ནས་མ་རེད། སྐུ་ངོ་གིས་ལོ་རྒྱུས་དངོས་ཡོད་ཀྱི་ལོ་རྒྱུས་སྒང་ནས་འགྲེལ་བཤད་སྐྱོན་ཡོད་རེད་མ་གཞི་དེ་བ་དཀྲུག་ཤིང་དང་དགའ་མི་དགའ་མདོག་དང་དེ་འདྲས་ཀྱི་ཐོག་ལ་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཨ་རུ་ན་ཅལ་ལ་ཕེབས་པའི་སྐབས་སུ། དེ་འདི་རེད། ཨ་ནི་ད་ལྟ་འདི་གི་གོ་བ་བློ་བཟང་དཔལ་ལྡན་ལགས་ཀྱིས་ཨ་ནི་སྲིད་སྐྱོང་རྒྱ་བཙོང་ང་རེད་གསུངས་སོང་། ད་སྲིད་སྐྱོང་རྒྱ་བཙོང་ང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་བཙོང་ག་འདྲས་ཆགས་རེད། རྒྱ་བཙོང་ཆགས་རེད་ཟེར་དུས་ད་གོ་བ་བློ་བཟང་དཔལ་ལྡན་ལགས་བཀའ་མོལ་འདི་ཚོ་ལ་ཡ་སུས་ཀྱི་བདག་པོ་སྐྱོན་གྱི་རེད། སུས་ཀྱི་ཆ་བཞག་གི་རེད་བས། ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་འདྲ་མ་འདྲ་པ་དེ་འདྲ་མ་འདྲ་གསུངས། ཨ་ནི་དེ་ག་རེ་ཟེར་ན་ད་གྲོས་ཚོགས་ཀྱི་བཀའ་མོལ་དེ་ཕྱི་ལ་ཕར་འཁྱེར་ཡ་ནི་མི་འདུག་ཨ། འཁྱེར་བྱས་ཕ་གིར་ཁྲིམས་གཏུག་ཡ་མི་འདུག་ཨ། འདི་མེད་དུས་ཙམ་པ་ལ་ཨ་ནི་སྐབས་འཚོལ་རིང་ལུགས་པའི་གོ་སྐབས་དེ་ཟིན་བྱས། ཨ་ནི་རྦད་དེ་སྲིད་སྐྱོང་ལ་སྡུག་རིགས་ངན་རྫས་ཞུ་ཡ་དང་སྲིད་སྐྱོང་གི་ཕྱག་རོགས་ད་བཀའ་བློན་རྣམ་པ་ཚོ་ལ་ད་ཁ་སང་ཤེས་རིག་བཀའ་བློན་མེ་ཌམ་ཐབས་ལམ་སྒྲོལ་མ་ལ། རྦད་དེ་ཨ་ནི་ཅིག་རྦད་དེ་འབུར་འཇོམས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་ཀྱི་ཅིག་འབུར་འཇོམས་ཅིག་བཏང་གནང་སོང་། དངོས་གནས་དྲང་གནས་མེ་ཌམ་ཐབས་ལམ་ཆ་བཞག་ན་རྒྱ་གར་དབུས་གཞུང་གི་བྱ་དགའ་རག་སྐྱོག་གི་སྐྱེས་མ་དེ་འདྲ་རེད། མི་ཚེ་ཧྲིལ་བོ་དགེ་རྒན་གནང་། མི་ཚེ་ཧྲིལ་བོ་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་ཕྱག་ལས་གཟེངས་སུ་ཐོན་པ་གནང་ཐུབ་མཁན་གྱི་དེ་འདྲས་ཀྱི་སྐྱེས་མ་མི་སྣ་བྱས་པ་ཅན་བོད་གཞུང་གི་གལ་ཆེན་པོ་ཅིག་གི་ཨ་ནི་དེ་འདྲས་ཅིག་ཤེས་རིག་བཀའ་བློན་ཅིག་ཆགས་ཀྱི་ཡོད་རེད་བ། རྒྱ་གར་དབུས་གཞུང་གི་མི་སྣ་ཚོ་གི་མེ་ཌམ་ཐབས་ལམ་ལ་ཡ་བསྟོད་བསྔགས་གནང་ཡས་ཀྱི་དེ་འདྲས་གང་ཟག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་གི་དེ་འདྲས་ཀྱི་ཟུར་ཟ་དང་མཐོང་ཆུང་དང་ཨ་ནི་རྦད་དེ་འགྱུ་ཆེན་ཆོས་སྒྲོན་གྱི་ད་ལྟ་འགྱུ་ཆེན་དཀོན་མཆོག་བུ་མོ་དེ་ཨ་བས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཨ་ནི་བས་མ་གི་འདིའི་ནང་ལ་ཡ་ག་རེ་ཟ་དཔེ་སྟོན་སློབ་གྲྭ་ལ་ཨ་ནི་བས་འཁྲུངས་སྐར་བཏང་མ་ཆོག་པ་དང་མཛད་སྒོ་ཨ་ནི་བས་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་གི་མེད། ཨ་བས་ཟམ་གདོང་ད་རིན་པོ་ཆེ་ལ་ད་ག་རེ་ཅིག་ག་རེ་གསུངས་པ་ཡིན་ནའི་ཁོ་གའི་ཁྱད་པར་ཟེར་འགྲོ་གི་མ་རེད་བསམ་གི་འདུག་ར། ད་ཡིན་ནའི་རིན་པོ་ཆེ་ལ་ཟུར་ཟ་གནང་མཁན་ཁོ་རང་ཚོ་ལ་ཉེས་པ་ཆེན་པོ་འགྲོ་གི་རེད་བསམ་གི་འདུག་ར། དེ་ཡིན་དུས་སྒང་ལ་ཡ་གང་བྱས་ང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ང་ཚོ་ལ་རྩ་བ་ཉིད་ནས་ད་ཅིག་ཕན་ཐོགས་ཀྱི་ཡོད་མ་རེད། ད་རྡོག་རྡོག་ཞུས་པ་ཡིན་ན་གང་བྱས་ང་ཚོ་ལ་ཕན་ཐོགས་མི་འདུག་ད་ཕྱི་རྒྱལ་ཁག་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ལ་ཕེབས་པ་ཡིན་ན་ནི་དོན་དུ་གི་ཤེས་ཡོན་ཡོད་མ་རེད། རྒྱ་གར་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ལ་ཕྱོགས་བསྐྱོད་ལ་གཞུང་འབྲེལ་ཐོག་ནས་ཕེབས་པ་ཡིན་ན་ནི་རྒྱ་གར་གྱི་སྐད་ཡིག་དེ་མཁྱེན་གྱི་ཡོད་མ་རེད། ཡང་ཕ་གིར་སྐད་སྒྱུར་ཞིག་འཚོལ་དགོས་རེད་བ། དེ་བྱེད་དུས་ཙམ་པ་ད་ཡ་གིར་ཅིག་ཁྲིམས་སྒྲིག་གཞི་དེ་ཚོ་འགྱུར་བ་བཏང་དུས་ནི་ཡ་གིར་ལ་ཏག་ཏག་ཐོན་བྱས་བྱས་ཐུགས་ཕན་ཅིག་གསོས་ཀྱི་ཡོད་མ་རེད། ཐུགས་ཕན་གསོས་ཀྱི་མི་འདུག་ཨ། རྣམ་པ་ཚོ་གཟིགས་དང་གྲོས་ཚོགས་དེ། ཨ་ནི་དེ་ནས་ཡ་གིར་ད་ཆོས་བརྒྱུད་ཁག་ལ་ཡ་མགྲིན་ཚབ་པ་ནི་ཡོད་ཡོད་རེད། ད་ལྟ་ཡ་གིར་ཆོས་རིག་བཀའ་བློན་ཡོད་ཡོད་རེད་བ། ཆོས་རིག་བཀའ་བློན་ཡོད་ཡོད་རེད། ཁོ་མགྲིན་ཚབ་པ་ཅིག་ནི་འདུག་ཨ། གལ་སྲིད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་ཡོད་པ་ཡིན་ན་ཁོ་མི་སྐྱ་ནས་བཞེངས་ཆོག་གི་འདུག་ཨ། ང་ཚོ་མི་སྐྱ་ནས་ཡ་བཏང་བཞག་ནས་གནད་འགག་གང་ཡང་མི་འདུག་ཨ། དེ་མ་ཞུ། ལུས་ལ་སངས་རྒྱས་ན་བཟའ་མཆོད་བྱས། ཡ་གི་ནང་ལོགས་ལ་ཡ་ཏྲེ་བོལ་བརྡུངས། ཨ་ནི་རྦད་དེ་བཀའ་མོལ་སྡུག་རི་སྡུག་ཚད་གང་ག་ཆ་ཤས་བཞེས། འདི་གནང་ནས་ཞུ་བ་ཡིན་ན་ད་དེ་ང་ཚོ་ད་ཆོས་བརྒྱུད་ཁག་སྤྱི་འཐུས་དགོས་ཡ་ཁོ་ར་མི་འདུག་ཨ། འོ་དེ་འདྲས་རེད། དེ་འདྲས་ཅིག་ཞུས་ན་བསམ་སོང་ར། ད་དེའི་ཐོག་ལ་ཡ་ང་ཚོ་གི་ད་མང་ཚོགས་ངོས་ནས་དངོས་གནས་དྲང་གནས་ཅིག་ད་འབོད་སྐུལ་རབ་དང་རིམ་པ་ཞུ་དགོས་རེད། ང་ཚོ་གི་མི་5700ལྷག་ཙམ་གྱི་མཚན་རྟགས་ཕུལ་བ་རེད། ད་ཡིན་ནའི་སྤྱི་འཐུས་45གིས་ད་ལྟའི་དང་ལེན་གནང་གི་ཡོད་མ་རེད། ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་གྱིས་ཨ་ནི་ཡིག་འཁྱམ་རེད་ཤག་ཟེར་བྱས་དང་ལེན་གནང་གི་ཡོད་མ་རེད། ཁ་སང་ང་ཚོའི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཕ་གིའི་ཡུ་རོབ་ལ་ཕྱོགས་བསྐྱོད་ཅིག་ལ་ཕེབས་སོང་བ། ད་ལྟ་མདོ་སྨད་ཀྱི་སྤྱི་འཐུས་ར་ཛ་ནོར་བུ་དང་དབུས་གཙང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཁོང་རྣམ་ཚོ་ཚོགས་གཙོ་བྱས་ཕ་གིའི་ཡུ་རོབ་ལ་ཕེབས་དུས་ཙམ་པ། ཕ་གི་ལ་ཅིག་མང་ཚོགས་ངོས་ནས་ད་དྲི་བ་གནད་འགག་དེ་འདྲ་བཏང་གནང་གི་འདུག་ཨ། དེའི་སྐབས་ལ་ཡ་ཨ་ནི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་ཨ་ནི་གསང་བ་ཤོར་ཤག་གསུང་གི་འདུག་ཨ། ད་གསང་བ་ཤོར་ཡ་འདྲ་ཅིག་ག་རེ་ཡོད་ན་འགྲོ་ཅིག་བསམ་སོང་ར། ད་ཅི་ནས་ནི་ང་རང་ལ་ཤེས་ཚད་མེད་ཙང་ཡང་ང་རང་ལ་ཤེས་བྱ་ཡོན་ཏན་དེ་དང་ང་རང་གི་ཤེས་ཚད་དེ་སྐྱོ་དྲགས་ཙང་དེ་འདྲའི་གི་ཡང་ཧ་མ་གོ་མགོ་མ་ཚོས་དེ་འདྲའི་ཡིན་སྲིད་ཀྱི་རེད་བ། ད་ཡིན་ནའི་ལས་གང་ཅི་ང་རང་འདུག་སེ་བསམ་བཏང་དུས་གསང་བ་དང་ཤོར་ཡ་དེ་འདྲ་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་ཚོ་གི་སོ་སོ་ས་གནས་ག་པར་བསྡད་ཀྱི་ཡོད་མེད་དང་། ཨ་ནི་ཁ་པར་ཨང་གྲངས་མིང་ད་ཆ་ཚང་དཔྱ་ཁྲལ་ལྗང་ཁུ་ད་ཚང་མ་ཡོད་རེད། ད་ཆ་རྐྱེན་དགོས་ཡས་ཀྱི་ཆ་རྐྱེན་ཚང་མ་ཕ་གིའི་ནང་ལ་བཏང་ཡོད་རེད། གློག་འཕྲིན་བརྒྱུད་ནས་བཏང་གི་ཡོད་ནའི་རེད། ཡིག་ཟམ་བརྒྱུད་ནས་བཏང་གི་ཡོད་ནའི་རེད། ང་ཚོ་གི་ཆ་རྐྱེན་ཡོངས་རྫོགས་ཤིག་ཕ་གི་ལ་བཏང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ཡིག་རྐྱང་ག་འདྲ་སེ་ཆགས་ཀྱི་ཡོད་རེད་པས། ད་དེ་ཚོ་དངོས་གནས་བྱས་ན། ཚོགས་གཙོ་ཚོགས་གཞོན་གྱིས་ད་དྲང་པོ་ད་མ་རེད་བསམ་འདུག་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པ་གིས་འབོད་སྐུལ་ཞུ་ག་འགྲོ་དེ་ད་ཡ་གནང་ལ་མ་གནང་ལ་འདྲ་བོ་དང་། ང་ཚོ་བྲེལ་བ་ཡོད། ང་ཚོ་གནད་ཡོད་མི་སྣ་ཐུག་དགོས་ཡོད། མཇལ་དགོས་ཡོད། གནད་ཡོད་མི་སྣ་ནི་ཨ་ནི་ཡང་མཇལ་ཡ་དང་ཐུག་ཡ་དེ་འདྲ་ཡོད་མ་རེད། སྒུག་བསྡད་ན་ནི་འོ་དེ་འདྲའི་འདྲ་བོ་ཅིག་གནང་ཡོང་དུས་སྐབས་ལ་ཡ་བློ་ཕམ་པོ་ཡོང་གི་འདུག་བ། ང་ཚོ་ཅིག་སྒྲིག་འཛུགས་འདི་གནས་ཡས་དེ་ཁོ་མི་མང་ཡོད་ཙང་ཨ་ནི་སྒྲིག་འཛུགས་གནས་ཐུབ་ཀྱི་ཡོད་རེད་བ། མི་མང་མེད་ན་ཨ་ནི་ཡི་གེ་ལ་སྤྱི་འཐུས་45་དང་བཀའ་བློན་བདུན་དང་སྲིད་སྐྱོང་འདི་གས་གནས་ཐུབ་ཡས་ཟེར་གང་ཡང་ཡོད་མ་རེད། ཨ་ནི་ལྷན་ཁང་དེ་གནས་ཐུབ་ཡས་ཟེར་གང་ཡང་ཡོད་མ་རེད་བ། འོ་དེ་འདྲས་ཅིག་ཞུ་ན་བསམ་སོང་ར། ཨ་ནི་ད་གཞན་པ་ད་དེ་བ་ཅིག་ནས་ཨ་ནི་མཚམས་བཞག་ན་ཕལ་ཆེར་ཏག་ཏག་མེད་འགྲོ་བསམ་གྱི་འདུག་ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། དབྱངས་ཅན་དཀར་མོ་ལགས་བཀའ་དྲིན་ཆེ། ད་རྣམ་པ་གཉིས་ཆ་གི་གསུང་བ་རེད། དངོས་གནས་དྲང་གནས་ཀྱི་དངོས་ཡོད་ཀྱི་གནས་སྟངས་རང་གི་ཐོག་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་འཕྲད་བསྡད་པ་དེའི་ཅིག་འབྱུང་ཁུངས་ཚོ་འདྲ་བ་ན་ཡ་ར་མགོ་དེ་ཐུག་ས་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཨ་ནི་ཤེས་པ་གནང་བ་མང་པོ་ཅིག་རག་ལས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། དེ་འདྲ་ཡིན་ཙང་སྤྱིར་བཏང་བྱས་པ་ཡིན་ན་འཛིན་སྐྱོང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་དགོས་ཀྱི་ཡོད་རེད། ལན་འདེབས་རྒྱག་དགོས་ཀྱི་རེད། རྩིས་རྒྱག་དགོས་ཀྱི་ཡོད་རེད། དེ་ག་རང་རེད། ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་སོ་སོ་གི་མི་མང་ལ་ཨ་ནི་འགན་འཁུར་དགོས་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་རྩིས་རྒྱག་དགོས་ཀྱི་རེད་དགོས་ཀྱི་མ་རེད། ད་འདིའི་ཐོག་ལ་ང་ཚོ་དྲི་བ་ཧ་ཅང་ཆེན་པོ་ཞིག་ཆགས་བསྡད་ཡོད། ལྷག་པར་དུ་དེ་རིང་ཁ་སང་མི་མང་གི་ནང་ལ་བློ་འཚབ་ཆེན་པོ་ཞིག་ཡོང་གི་ཡོད་པ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ད་གནང་བ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དམིགས་བསལ་གྱི་ཨ་ནི་ག་རེ་ལབ་དགོས་རེད། ད་དང་པོ་དེ་ལ་གནས་ཆུང་ཆོས་རྒྱལ་ཆེན་པོ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་བྱེད་མཁན་དེ་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁེལ་གྱི་ཡོད་པ་གཅིག་ཆགས་བསྡད་ཡོད་རེད། སོང་ས་དེ་ཨ་ནི་སྡིངས་ཆ་རྩ་ཆེན་པོ་གྲོས་ཚོགས་ཀྱི་སྡིངས་ཆ་དེའི་སྒང་ནས་སོང་བ་རེད། གཉིས་པ་ལ་གོང་ས་མཆོག་ལ་ཡང་ཨ་ནི་གུས་ཞབས་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་ཅིག་གོང་ས་མཆོག་གི་བཀའ་སློབ་བཀའ་གསུང་བ་ཆ་ཚང་ལ་བརྩི་དགོས་ཀྱི་མ་རེད། ཨ་ནི་ཅིག་དྲང་དོན་དང་ངེས་དོན་གྱི་དབྱེ་བ་དགོས་དེ་འདྲའི་གི་གསུང་མཁན་དེ་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁུར་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སོང་ས་དེ་གྲོས་ཚོགས་ར་བ་གི་སྡིངས་ཆ་དེ་རེད། ཨོ་དེ་རེད། དེ་ནས་གོང་ས་མཆོག་ལ་ཡང་ག་རེ་ལབ་དགོས་རེད། གོང་ས་མཆོག་གི་ད་ན་ནིང་སྐབས་17་པའི་སྐབས་ལ་ཨ་ནི་མ་བཀའ་སློབ་གནང་ཡོང་དུས་ན་བཀའ་སློབ་དེ་ཨ་ནི་ག་རེ་ལབ་དགོས་རེད། ཅིག་དམིགས་བསལ་གྱི་བརྩི་དགོས་གི་མ་རེད། འདི་ནི་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁུར་བ་ཅིག་གི་ཨ་ནི་སྟག་ཤི་བ་ལ་ཕྱག་འཚལ་ལོ་ཅིག་ཞུས་ཡོད་རེད། དགོས་ཡོད་གང་གི་ད་འདི་ཚོ་ཆ་ཚང་ལོ་སོང་ས་དེ་གྲོས་ཚོགས་ཀྱི་ར་བ་ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་འདི་བེད་སྤྱོད་བཏང་ནས་ད་རྣམ་པ་གཉིས་ཀྱི་གོང་ནས་གསུངས་པ་ནང་བཞིན་གྱི་དེ་ཆགས་བསྡད་ཡོད་རེད། ད་ནི་ལྷག་པར་དུ་ད་ལྟ་ཨ་མེ་རི་ཁའི་གི་རོགས་དངུལ་གྱི་ཐོག་ནས་ཨ་རིའི་རླུང་འཕྲིན་ཁང་ད་གསར་ཁང་ཆེ་ཤོས་གཉིས་རེད་བ། ཨ་རིའི་རླུང་འཕྲིན་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ད་དེའི་རོགས་དངུལ་གྱི་མཚམས་ཆད་ནི་ན་ནི་སྒོ་རྒྱག་དགོས་ཀྱི་མཚམས་ལ་སླེབས་དུས་རྒྱ་ནག་དམར་པོའི་གཞུང་གིས་དེ་ལ་དགའ་བསུ་ཞུས་ཡོད་རེད། དེ་དང་མཉམ་དུ་སྐད་གསང་མཐོན་པོ་གི་ཐོག་ནས་གྲོས་ཚོགས་ར་བ་གི་སྡིངས་ཆ་འདི་བེད་སྤྱོད་བཏང་ནས་ངས་དགའ་བསུ་ཞུ་གི་ཡོད་ཟེར་མཁན་དེ་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁུར་བ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་ལྷན་དུ་ལྷག་པར་དུ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་གོང་ས་མཆོག་གི་གྲོས་འགོ་བཏོན་གནང་བའི་བོད་རྒྱ་གི་དཀའ་རྙོག་སེལ་ཡག་གི་ཆེད་དུ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ད་དངོས་གནས་དྲང་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བཞག་པ་ཅིག་རེད། དེ་འདྲའི་གི་སྲིད་བྱུས་ཅིག་ལ་ད་ཡང་ཨ་ནི་ཅིག་རེ་བ་མེད་ཡིད་ཆེས་མེད་གསུང་མཁན་དེ་ལ་ཡང་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁུར་བ་ཅིག་ཆགས་བསྡད་ཡོད། སོང་ས་དེ་ཡང་གྲོས་ཚོགས་ར་བ་གི་སྡིངས་ཆ་ཆགས་བསྡད་ཡོད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་སྐྱབས་མགོན་རིན་པོ་ཆེའི་བཀའ་བློན་སྐུ་ཚབ་བསྐྱོན་ནས་ཆེས་མཐོའི་ཁྲིམས་ཞིབ་མང་གཙོའི་ཀ་བ་གསུམ་གྱི་དབང་ད་ལྗིད་མཉམ་སྟངས་འཛིན་གྱི་དབང་རྩ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་དེ་ཚོ་དགོས་ཀྱི་མི་འདུག་ཅེས་གྲོས་ཚོགས་ཀྱི་ནང་གླེང་སློང་བྱས་ཡོང་པ་ཡིན་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མཚན་སྨད་འགྲོ་གི་འདུག་ཅེས་དེ་འདྲ་གི་ལོག་འགྲེལ་ཡིན་མཁན་དེ་ཡང་ཆོས་བརྒྱུད་ཀྱི་འཐུས་ཚབ་མང་ཁུར་བ་ཆགས་ཀྱི་ཡོད། དེ་སོང་ས་དེ་གྲོས་ཚོགས་ཀྱི་ར་བ་རེད། གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་ཡོད། དེ་འདྲ་ལ་སོགས་པའི་ཐོག་ནས་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཅིག་ད་ག་ལོ་དབུ་དཔུང་འདེགས་བྱེད་མཁན་གྱི་རྒན་རབས་པ། དངོས་གནས་དྲང་གནས་ལྷག་བསམ་རབ་ཏུ་ཅིག་མི་ཚེ་ཁོ་རང་བློས་བཏང་ཡིན་མཁན་འདི་ཚོ་ཡོད་ནས་ཨ་ནི་མཚན་སྨད་ཞུ་གི་ཡོད་རེད། དེ་བྱེད་མཁན་འདི་ཚོ་ཆོས་བརྒྱུད་ཀྱི་འཐུས་ཚབ་དེ་ཚོ་སོང་ས་དེ་གྲོས་ཚོགས་ཀྱི་ར་བ་ཆགས་བསྡད་ཡོད། དེ་འདྲ་སོང་ཙང་ད་མི་མང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་བློ་འཚབ་ཆེན་པོ་ཡོང་བ་རེད། ད་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་ལྷག་པར་དུ་ད་ལྟ་གི་ང་ཚོའི་གི་བཙན་བྱོལ་གྱི་ནང་ལ་ ཨ་ནི་མང་གཙོའི་ལམ་སྲོལ་གྱི་ནང་ལ་ཆོས་སྲིད་ཀྱི་གནས་བབ་ཟེར་བ་དེ་ད་ང་ཚོས་ཅིག་བཀའ་སློབ་བསྐྱར་ཞིབ་འདྲ་གི་ཐོག་ལ་ཅིག་བྱེད་མ་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་འཐབ་རྩོད་ཀྱི་ཨ་ནི་ཆིག་སྒྲིལ་དེ་ལ་དོ་ཕོག་འགྲོ་གི་ཡོད་རེད་ལ། ཨ་ནི་མང་གཙོའི་འགྲོ་སྟངས་ཀྱི་ཆ་ནས་ད་ང་ཚོ་གི་ཅིག་ཁ་ལོག་རེད། ད་མི་མང་ལ་ཡར་ཨ་ནི་ཅིག་གོ་བ་ཡག་པོ་ཟིག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་རྣམ་པ་གཉིས་གསུངས་པ་རེད། དེ་གི་ལྷག་པར་དུ་ད་ལྟ་གོང་ལ་ཉི་མ་རྒྱལ་གྱིས་གསུངས་པ་རེད། དེ་གི་དབྱངས་ཅན་དཀར་མོ་གིས་གསུངས་སོང་། དེའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཡང་ཅིག་ཁ་སྣོན་དེ་འདྲ་ཞུ་ཡ་ཡོད་པ་ཡིན་ན། ཨ་ནི་ཉི་མ་རྒྱལ་སྔོན་དུ་སྐར་མ་ཁ་ཤས་ཀྱི་ནང་ལ་ཡང་ཅིག་མུ་མཐུད་དུ་ཁ་སྣོན་འདྲ་གནང་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་མུ་མཐུད་དུ་གསུང་རོགས། དེ་གོ་སྐབས་དེ་ཕུལ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་འདི་ལ་ཡ། དབྱངས་ཅན་དཀར་མོ་ལགས་ཀྱིས་ཧང་སང་ཡག་གི་དེ་འདྲའི་འདི་ལ་མར་འགྲེལ་བཤད་དཔེ་མི་སྲིད་ཡག་པོ་བསྐྱོན་སོང་། ད་འདི་ཡང་འགྲེལ་བཤད་སྐྱོན་ཡ་འདི་ཡང་དངོས་ཡོད་གནས་ཚུལ་ཐོག་ནས་མར་འདུག་སེ་མར་བསྐྱོན་སོང་། ད་ག་ནང་བཞིན་ད་ལྟ་དེ་ལ་ཡ། ང་རང་ཚོ་སྟངས་འཛིན་པ་གོས་བཟང་ལྷན་རྒྱས་ལགས་ཀྱིས་ད་གང་ལྟར་རྒྱས་ཤིང་རྒྱས་པ་གསུངས་སོང་། ད་འདི་ལས་ལྷག་ག་ཅིག་ད་ང་ལ་འདུག་སེ་བྱས་བྱས་ད་ལབ་ཡ་དམིགས་བསལ་མེད་སྐྱོ་འདྲ་ཅིག་ཆགས་སོང་། དེ་ཡིན་ན་ད་འདུག་སེ་བྱས་བྱས་ད་ང་རང་ཚོ་གཙོ་ཆེན་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ད་གོང་དུ་ཞུས་པ་གཞིར་བཟུང་གིས། མི་གཅིག་དགུ་གཅིག་གནང་མཁན་འདི་ཚོ་ཆ་ཚང་འདྲ་བོ་ཅིག་ད་ཆོས་བརྒྱུད་ཁག་ནས་ཕེབས་པའི་གི་སྤྱི་འཐུས་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོང་རྣམ་ཚོ་གི་གནང་སྟངས་འདི་ཚོ་ལ་ལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་འགའ་ཤས་ལ་ཡ་མཁན་པོའི་མཚན་གནས་ཡོད་རྒྱུ། ལྷ་རམས་པའི་གི་མཚན་གནས་ཡོད་རྒྱུ། དགེ་བཤེས་ཀྱི་མཚན་གནས་ཡོད་རྒྱུ། ད་མཚན་རྫིག་རིགས་རྫིག་རྫིག་ཆ་ཚང་ཅིག་ཡ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། གྲོས་ཚོགས་ནང་ལོགས་ལ་ཡ་འཐུས་མི་ལ་ཡ། ད་གང་ལྟར་དགོན་སྡེ་ཁག་ནས་ཆོས་ལུགས་ཁག་ནས་ཡ་བཏང་གནང་བཞག་སྟེ་མཚན་འདི་ཚོ་མིང་འདི་ཚོ་ལ་ལྟ་ན། ཡིན་ན་ཕྱག་ལས་གནང་སྟངས་འདི་ཚོ་ད་དངོས་གནས་དྲང་གནས་ཀྱི་ཁོ་རང་ཚོའི་གི་མིང་དང་ཕྱག་ལས་འདི་རྩ་བ་ཉིད་ནས། མིང་དང་དོན་དེ་རྩ་བ་ཉིད་ནས་མཚུངས་པོ་ཁོ་རང་མི་འདུག་ད་དཔེར་ན་ཆ་བཞག་ན་དགེ་བཤེས་དང་ལྷ་རམས་པ་དང་ལབ་མཁན་འདི་ཚོ་ཡ། དགེ་ལུགས་ཀྱི་རྒྱུགས་སྤྲོད་ནང་ལོགས་ནས་དགེ་བཤེས་དང་ལྷ་རམས་པ་ཐོན་ཡ་ལ་ལོ་ངོ་མང་པོ་ཞེ་པོ་ཅིག་ད་ང་ཚོ་འདྲ་བོ་འདྲ་གྲྭ་པའི་སྤྱི་ཚོགས་ནང་ལ་འཛུལ་མྱོང་ཡོད་མ་རེད་དེ། ཡིན་ན་འདུག་སེ་གོ་ཐོས་དང་ལ་ལྟ་བསྡད་དུས་ཙམ་པ། ཧ་ལམ་གྱི་ད་གང་ལྟར་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་ནང་པ་སངས་རྒྱས་པའི་གི་ཆོས་སྒང་ལ་སློབ་སྦྱོང་བྱས་བྱས། བྱམས་སྙིང་རྗེ། ཡ་རབས་སྤྱོད་བཟང་། ཨ་ནི། སྔར་བོད་ལ་ཡིན་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་བྱས་བྱས། ཨ་ནི་འདི་ཚོ་ནས་བཟུང་བྱས་ད་དེ་འདྲས་འདྲ་པོ་ཅིག་གི་ད་དཔེ་དེ། ད་དཔེར་ན་ཆ་བཞག་ན་གྲྭ་ས་ཁག་ལ་ཆོས་ཀྱི་ཆོས་ཁྲིམས་ཅིག་ཡོད་རེད། ང་ཚོ་གི་འཇིག་རྟེན་ཕལ་པ་ལ་སྐད་ལ་བཤད་པ་ཡིན་ན་བྱ་ལ་བྱ་ཁྲིམས་དང་ཆོས་ལ་ཆོས་ཁྲིམས་ཟེར་བྱས་བྱས། བྱ་དེ་ཚོ་ཡིན་པས་ན་ལ། གནམ་ལ་འཕུར་མཁན་གྱི་བྱ་དེ་ཚོ་ཡིན་པས་ན་ཁོ་རང་ཚོ་ལ་བྱ་ཁྲིམས་ཅིག་འདུག་བ། ང་རང་ཚོ་མི་ཡིན་པའི་ཆ་ནས་འདིའི་ནང་ནས་ནང་པ་སངས་རྒྱས་པའི་གི་ཆོས། བཅོམ་ལྡན་འདས་ཀྱི་ཨ་ནི་བཀའ་གསུང་། ཨ་ནི་བཀའ་དང་བསྟན་བཅོས་དེ་ཚོ་ཡ། ཨ་ནི་འདི་ལ་ཡ་བསླབ་པ་སློབ་གཉེར་གནང་མཁན་དེ་ཚོ་ལ་ཡ། ད་ག་རེ་ཞུ་དགོས་རེད། ཁྲིམས་གཅིག་དེ་ཡོད་རེད་བ། ད་གང་ལྟར་ཆོས་ཐོག་ནས་ཆོས་ཁྲིམས་ལབ་མཁན་དེ་ཧང་སང་ཡག་གི་ད་དོན་པོ་ཡོད་ལབ་དགོས་རེད་བ། ཁོ་རང་ཚོ་གི་ཡ་གི་བཀའ་མོལ་ཅིག་གནང་བསྡད་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཕལ་རེ་རྒྱལ་བ་ལ་ག་ཅག་བསྡད་རྒྱུ་མ་རེད། ད་ནི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ། མ་རབས་ཀྱི་སྤྱོད་ཚུལ་ཁོ་རང་གི་ཐོག་ནས་བཀའ་མོལ་གསུང་དུས་ཙམ་པ་ལག་པ་ད་གང་ལྟར་ལག་པ་དེ་ཚོ་ཕར་ཊེ་བལ་སྒང་ལ་ཡར་བརྡབས་བྱས། ཨ་ནི་དཔེ་མི་སྲིད་ཡིན་ཟེར་བྱས་བྱས་འདི་འདྲའི་གི་གསུང་བསྡད་ཡ་དེ་ཚོ་ད་ཧང་སང་ཡ་གི་འདི་འདྲའི་རིགས་དེ་འཇིག་རྟེན་ཕལ་པ་གི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་རྒྱུ་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཚོས་འདི་འདྲའི་རིགས་དེ་གནང་གི་མི་འདུག་དེ་མེད་པ་དེ་ང་ཚོ་ད་གང་ལྟར་འཇིག་རྟེན་པ་ཅིག་ཡར་ཕེབས་བྱས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་མང་ཆེ་བ་ཅིག་ད་སྐྱ་བོ་མི་ནག་པ་ཅིག་ཆགས་བསྡད་དུས་ང་ཚོ་སྐྱ་བོ་མི་ནག་པ་ལབ་མཁན་དེ་ང་ཚོ་གང་དགོས་ཅིག་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ལ། སྐྱ་བོ་མི་ནག་པ་དེ་ཚོ་གི་བཟང་སྤྱོད་ཅིག་འདུག་བ་འདི། ཨ་ནི་ལྷ་རམས་པ་ཡིན་མཁན་པོ་ཡིན་ལབ་མཁན་དེ་ཚོ་ལས་སྐྱ་བོ་མི་ནག་པ་དེ་ཚོ་ཧང་ཡག་ག་འདུག་དཔེ་ཁོ་རང་འདུག་སེ་ལྟ་བསྡད་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། གསུང་དགོས་ཀྱི་ཡོད་རེད། སྐྱོན་སྟོན་དགོས་ཀྱི་ཡོད་རེད། ནོར་འཁྲུལ་ཡོད་ན་སྐྱོན་སྟོན་དགོས་རེད། དངོས་གནས་དྲང་གནས་ཀྱི་ད་གཙོ་ཆེ་ཤོས་དེ་གང་ཡིན་ཟེར་ན་ང་རང་ཚོ་མ་འོངས་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ། བོད་ནང་ལ་ཡོད་པའི་གི་ཨ་ནི་ང་རང་ཚོ་བོད་མི་འདི་ག་དེ་ད་ང་ཚོ་བཙན་བྱོལ་ནང་ལོགས་ད་འབུམ་གཅིག་དང་ཕྱེད་ཀ་གཉིས་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ན་ང་ཚོ་གི་སྤུན་ཟླ་ཚང་མ་བོད་ནང་ལ་ལྷག་བསྡད་ཡོད་བ། ཁོ་རང་ཚོ་གི་ད་གང་ལྟར་བོད་ནང་ལ་རྒྱ་མི་དམར་པོའི་གི་མེ་མདའ་ སྒྲིག་འཛུགས་དེ་འདྲས་ཅིག་གི་གདུག་རྩུབ་དེ་འདྲས་ཅིག་གི་འོག་ལ་ལྷག་བསྡད་རྒྱུ་གི་སོ་སོའི་རང་མི་རིགས་སྤུན་ཟླ་འདི་ཚོ་གི་ཆེད་དུ་བཀའ་མོལ་ཚིག་གཅིག་གསུང་ཡ་མེད་པ་ལ་ཡ། ནང་ཁུལ་ལ་དཔེ་དེ་ཞེ་སྡང་ང་རྒྱལ་དང་དཔེ་དེ། ད་ད་གིན་ངས་གོང་དུ་ཞུས་ཡིན་པ་ག་པར་སིང་དེ་ཐོན་བྱས། མདའ་དར་ཐོན་བྱས། ཨ་ནི། སྤྱི་འཐུས་ཉམ་ཆུང་བ་འདི་ཚོ་ཡ་ཁ་བཀྱག་མ་བཅུག་པ། ཁོ་ཚོ་ད་དཔེ་ཁོ་ར་དང་པོ་རང་ནས་ཡ་འབུར་འཇོམས་བཏང་བྱས། ང་ཚོ། སློབ་གྲྭ་ཀོ་ལེཇ་དེ་ཚོ་ལ་སྤུ་གུ་གཅིག་གསར་བ་ཞིག་འགྲོ་སྡོད་དུས་ཀོ་ལེཇ་ལ་ཡ་འགྲོ་དུས་ཙམ་པ་སྤུ་གུ་གསར་བ་དེ་ཕར་སི་ཊི་ཡར་དེ་ལ་སྤུ་གུ་རྙིང་པ་དེ་ཚོས་རེ་གིང་བཏང་ཡོང་དགོས་རེད། ཉེས་པ་བཏང་བྱས། སྤུ་གུ་གསར་བ་དེ་ལ་ཉེས་པ་བཏང་བྱས་ཁོ་ཡར་ལངས་མ་བཅུག་པ་བྱས་བྱས་ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་གཅིག་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གནང་བསྡད་ཀྱི་འདུག་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ལ། དངོས་གནས་དྲང་གནས་བསམ་བློ་བཏང་བ་ཡིན་ན། ཆོས་བརྒྱུད་སྤྱི་འཐུས་འགའ་ཤས་དཔེ་ཁོ་ར་ལོ་མང་པོ་ཅིག་ང་ཚོ་ཨིན་ཇི་སྐད་དང་མ་སོང་ན་ཌོ་མི་ནེཊ་གནང་བྱས་རྐུབ་བཀྱག་དེ་དཔེ་ཁོ་ར་ཟིན་བྱས་ལོ་མང་པོ་ཅིག་བཞུགས་འདུག་བ། ང་ཚོ། ཆོལ་ཁ་ཁག་གི་ཨ་ནི་འདུག་བྱས་ཀྱི་ཆོལ་ཁའི་གི་སྤྱི་འཐུས་ཅིག་ཆ་བཞག་པ་ཡིན་ན། ཆོལ་ཁ་སྤྱི་འཐུས་ཅིག་དབུས་གཙང་སྤྱི་འཐུས་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་གི་འོས་ཤོག་ལོང་ཡ་ལ་ག་ཚོད་དགོས་རེད། འོས་ཐང་5000་6000ཡོད་ན་ལ་ད་དུང་ལོང་མ་ལོང་བྱེད་བསྡད་དགོས་རེད། ཆོས་བརྒྱུད་བྱེ་བྲག་པ་ཅིག་གི་སྤྱི་འཐུས་ཁག་ཅིག་ལ་འོས་གྲངས་ཁོ་རང་ག་ཚོད་འདུག 150 120 130 འདི་འདྲ་ཅིག་ཡོད་ཡིན་ན་ཁོང་ཚོ་སྤྱི་འཐུས་རྐུབ་བཀྱག་སྒང་སླེབས་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་གི་དམངས་གཙོ་དང་ཏག་ཏག་མཐུན་གྱི་ཡོད་རེད་དེ། མི་དམངས་དམངས་གཙོའི་གི་འདི་ཏག་དམངས་གཙོ་ལབ་མཁན་ཅིག་ཡོད་རེད། དམངས་གཙོའི་གི་འདི་ནང་དགོས་དོན་དང་ཏག་ཏག་མཐུན་གྱི་ཡོད་རེད། ཌི་མོ་ཀ་ར་སི་གི་ད་འདི་ནང་སྒྲོམ་གཞི་འདི་ནང་ལ་འདི་ཚོའི་རིགས་འདི་སླེབས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ད་འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་བསམ་ཅིག་ང་དྲན་བསྡད་ཀྱི་འདུག་གོང་དུ་ཞུས་པ་གཞིར་བཟུང་གི། ཨ་ནི་དེ་ཚོའི་ནང་ལ་ཕེབས་བཞག་རྒྱུ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ད་ཡ་རབས་བཟང་སྤྱོད་ད་ཕར་བཞག་ཞུ། དང་པོ་ཁོ་རང་གི་དཔེ་དེ་མ་རབས་ཁོང་ཅང་གི་ཕྱག་ལས་རྐྱང་གནང་བསྡད་ཀྱི་འདུག་བ། ང་ཚོ་བོད་པའི་དཔེ་ལ་ཡོད་རེད། བྱ་དེ་གདང་ལ་འཛག་པའི་གི་མིག་ཡར་ལྟ་དེ་མ་བྱུང་ན་ཞི་མིའི་སྐས་འཛེག་ལ་བབས་པའི་གི་མིག་མར་ལྟ་དེ་ག་དུས་ཡིན་ན་བྱེད་རྒྱུ་ཡོད་མ་རེད་ཞེས་བྱས་ཕ་མ་བཟང་པོའི་གི་བསླབ་བྱ་བསླབ་བསྡད་ཀྱི་ཡོད་རེད། ཡིན་ན་ཁོ་རང་ཚོ་སངས་རྒྱས་ན་བཟའ་ཅིག་ཡར་མཆོད་བྱས་ཡར་སྤྱི་འཐུས་གྲོས་ཚོགས་ར་བ་གི་ནང་ལ་རྐུབ་བཀྱག་སྒང་ལ་བཞུགས་བསྡད་དུས་ཙམ་པ། ང་ཚོ་སྐྱ་བོ་ཕལ་པ་དེ་ཚོ་མི་ནག་དེ་ཚོ་ལ་མ་རབས་བསླབ་མཁན་དེ་ཆ་ཚང་ཅིག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དགེ་བཤེས་མཁན་པོ་ལྷ་རམས་པ་དེ་ཚོ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཆགས་བསྡད་དུས་ཙམ་པ་ང་ཚོ་སེམས་ནང་ལོགས་ལ་དཔེ་དེ་ཕོག་ཐུག་ཆེན་པོ་ཅིག་དང་སེམས་སྐྱོ་བོ་ཅིག་ཨ་ནི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། འདུག་སེ་ལྟ་བསྡད་དུས་ཙམ་པ་དཔེར་ན་ཆ་བཞག་ན་དགོན་པ་དང་མི་སྐྱའི་བར་ལ། རྒྱང་ཐག་དེ་རིང་རུ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ཀྱང་། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཨ་ནི་གཞི་སྟངས་དེ་མ་འགྲིག་པའི་ཐོག་ནས་མི་མང་གི་ངོས་ནས་ཨ་ནི་ཚང་མ་གཅིག་འདྲ་བོ་ཅིག་མཐོང་བྱས། ང་ཚོ་གི་རྒྱ་གར་སྐད་ལ་ཡོད་རེད། एक गंदा मछली ने पूरा तालाब गंदा कर दिया ལབ་ཡ་ཅིག་ཡོད་རེད་བ། ཨོ། ཉ་བཙོག་པོ་གཅིག་གིས་ཨ་ནི་འདི་གི་མཚོ་དེ་པུ་ར་ཨ་ནི་བཙོག་པ་བཟོ་གི་འདུག་ལབ་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ང་ཚོ་གི་བོད་པའི་དཔེ་ལ་ཡོད་རེད། འོ་མའི་མཚོ་ལ་ཁྲག་གི་ཐིགས་པ་བརྒྱབ་པ་ནང་བཞིན། ཁོ་རང་ཚོ་མི་གཅིག་གཉིས་གཅིག་གི་ཡ་གི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་10 11 8 9 11གི་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་རང་རང་ལ་དཔེ་དེ་ཞབས་འདྲེན་ཁོ་རང་འདི་གི་ནང་པ་སངས་རྒྱས་པའི་གི་ཨ་ནི་སྤྱི་ཡོངས་ནས་ཞུས་པས་ན། ནང་པ་སངས་རྒྱས་པའི་གི་ང་རང་ཚོ་ད་ཆོས་གནང་མཁན་གྱི་སྐུ་ཞབས་དེ་ཚོ་དང་མཁན་པོ་ད་གཅིག་ཡོད་ར་དགོན་པ་ནང་ལ་ཡོད་རྒྱུ་དེ་ཚོ་དང་མི་སྐྱའི་བར་ལ་ཡང་དཔེ་ཁོ་རང་སེམས་པའི་གི་སེམས་ཐག་དེ་རིང་རུ་བཏང་ཡ་འདྲ་ཅིག་དེ་འདྲ་ཅིག་བཟོས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་དགོན་པ་གཅིག་ལ་འགྲོ་ཡིན་ན་ད་སྐུ་ཞབས་དེ་ཚོ་ད་ཚང་མ་གཅིག་པ་འདྲ་བོ་རེད་ཤག་ལབ་ཡ་ཅིག་ཡོད་རེད་བ། ད་དེ་ཚོ་ལ་དམག་རེ་རེ་དེ་ཚོ་ལ་མི་འདུག་ལབ་ཡ་ཅིག་ཡོད་རེད། ད་ཉེས་པ་དེ་སུས་བསགས་ཡོད་རེད། ཕར་ཕྱོགས་དེ་སྐུ་ཞབས་དེ་ཚོ་ཉེས་པ་བསགས་ཡོད་རེད། ང་ཚོ་ཉེས་པ་བསགས་ཡོད་རེད། ད་སངས་རྒྱས་ན་བཟའ་མཆོད་མཁན་ཅིག་ལ་ཡ་ང་ཚོ་གི་ཉེས་པ་ཁ་ནས་ཤོར་བསྡད་ཀྱི་ཡོད་རེད་བ། ག་རེ་བྱས་ནས་ཤོར་གྱི་ཡོད་རེད་ཟེར་ན་སྒང་ལ་བཞུགས་མཁན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་བཞུགས་མཁན་གྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་འཐུས་མི་དེ་ཚོ་གི་གནང་སྟངས་མ་འགྲིག་པའི་རྐྱེན་གྱིས་ཨ་ནི་ཚང་མ་གཅིག་པ་འདྲ་བོ་ཅིག་ད་སེམས་ནང་ལ་དོགས་པ་རྣམ་རྟོག་གི་འདི་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་ཆོས་བརྒྱུད་སྤྱི་འཐུས་ཀྱི་ད་གནང་སྟངས་དེ་མ་འགྲིག་པའི་ཐོག་ནས་ཨ་ནི་ང་རང་ཚོ་མི་སྐྱ་ཚོ་ལ་ཡ་དཔེ་མི་སྲིད་པའི་གི་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་འདུག་བསགས་བཅུག་གི་འདུག་བ། ད་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་རེད་བ། སོང་ཙང་། ད་གནས་ཚུལ་དེ་འདྲ་ཅིག་ལ་རྐྱེན་པའི་ཐོག་ནས་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་ཚོ་གི་ད་གང་ལྟར། དངོས་གནས་དྲང་གནས་ཀྱི་བོད་པའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀྲུག་བཞག་རྒྱུ་དང་། དེ་ཚོ་ལ་ད་གྲངས་ཀ་ཁོ་རང་ཡོད་མ་རེད་ཞུས་ན་འགྲིག་གི་རེད། ད་གང་ལྟར་ད་ང་ཚོ་དེ་ལ་ད་ལྟ་ད་སྐབས་སུ་བབས་པའི་དྲན་པ་དྲན་པ་འདྲ་ཅིག་སོ་སོའི་སེམས་ནང་ལ་དྲན་པ་དྲན་པ་འདྲ་ཅིག་འདུག་བྱས་བྱས་མར་ཞུས་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་འདྲ་ཅིག་བྱས་བྱས། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ད་རྩ་བ་ཉིད་ནས་དགོས་ཡ་མེད་པའི་གི་ད་རྒྱུ་མཚན་ཅིག་ད་ཡིན་ན་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ང་ཚོ་ནང་པ་སངས་རྒྱས་ལ་ང་ཚོ་བོད་པའི་གི་ད་གང་ལྟར་ང་ཚོ་མི་མང་ཚོ་ལ་ཆོས་དགོས་ཡ་མི་འདུག་ཞེས་བྱས་ང་ཚོ་ཞུ་དགོས་པ་མ་རེད། ང་ཚོ་ཚང་མ་བོད་པའི་གི་སྤྱི་ཚོགས་འདི་ང་རང་ཚོ་ནང་པ་སངས་རྒྱས་བོད་པའི་གི་སྤྱི་ཚོགས་འདི་ནང་ལོགས་ལ་བརྒྱ་ཆ་90་གོ་གྲངས་ཅིག་ནང་པ་སངས་རྒྱས་པ་ཆགས་བསྡད་ཡོད་ར། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ནང་ལོགས་ལ་ཐིམ་སྟེ་ད་གང་ལྟར་འདི་ནང་ཚུད་བསྡད་ཡོད་ཀྱི་ཨ་ནི་མི་མང་ཅིག་ཆགས་བསྡད་ཡོད་ར། མི་ཚང་སུ་འདྲ་ཅིག་གི་ནང་ལ་འགྲོ་ཡིན་ན་ད་གང་ལྟར་ང་ཚོ་གི་བོད་པའི་སྤྱི་ཚོགས་ནི་ནང་ལོགས་ལ་ཧ་ལས་ན་ཁ་ཆེ་བརྒྱ་ཆ་ཕྱེད་ཀ་འགྲོ་ཅིག་ཡོད་ཀྱི། བརྒྱ་ཐང་ནས་ཕྱེད་ཀ་99་ནང་ནས་གཅིག་གཉིས་ཅིག་ད་ཀ་ཤི་མི་རི་གི་ཁ་ཆེ་འགྲོ་ཅིག་འདུག་ལྷ་ས་ཁ་ཆེ་རེད་ལབ་ངེས། གཞན་པའི་ང་ཚོ་ཚང་མ་ནང་པ་སངས་རྒྱས་ཡིན་པ། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུས་བསྡད་མཁན་གྱི་ང་ཚོ་མི་མང་རྐྱང་ཡིན་པ། ང་ཚོ་ནང་པ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ། དཔེར་ན། བོད་ནང་ལ་བསྟན་དགྲ་དམར་པོའི་རྒྱ་མི་དམར་པོའི་གི་གདུག་རྩུབ་འོག་ལ་བསྡད་རྒྱུ་གི་མི་ཚང་གཅིག་གི་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ད་བཞག་མ་བཅུག་པ་ཡིན་ན་བཅོམ་ལྡན་འདས་ཀྱི་སྐུ་པར་དང་སོ་སོ་གི་ལྷ་ཆོས་སྐྱོང་སྲུང་མ་གི་སྐུ་པར་དེ་ཚོ་ད་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་བོད་པའི་བཙན་བྱོལ་ནང་ལ་ཆ་བཞག་ན་སྐུ་མདུན་གྱི་སྐུ་པར་ད་ག་ནང་བཞིན་སོ་སོ་སོ་གི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་འདིའི་ནང་ལ་སོ་སོ་ཆོས་བརྒྱུད་འདིའི་ནང་ལ་སོ་སོ་ག་འདྲ་ཅིག་ད་དོ་བདག་རང་ཉིད་ཡིན་པས་ན་རྙིང་མ་གི་ཆོས་བརྒྱུད་ཅིག་ནང་ཆ་བཞག་པ་ན་ད་འདིའི་ནང་ལ་གུ་རུ་རིན་པོ་ཆེ་ནས་གསུངས་བྱས་དེ་འདྲའི་གི་ཅིག་ཡང་ད་ག་ནང་བཞིན་བོན་པོའི་གི་ཆོས་བརྒྱུད་ཡིན་པའི་གི་མི་ཚང་ཅིག་ཡིན་པས་ན། འདི་ལ་དཔག་པའི་གི་འདི་བྱས། ད་ག་ནང་བཞིན་ས་སྐྱ། དགེ་ལུགས་འདི་འདྲ་ཡིན་ན་སོ་སོ་སོ་གི་ཆོས་བརྒྱུད་ལ་དཔག་པའི་གི་རྟེན་གཙོ་འདི་བཞག་ཤེས་དགོས་ར། ང་ཚོ་ལ་ཆོས་དགོས་ཀྱི་མི་འདུག་ལབ་དགོས་པ་མ་རེད། ང་ཚོ་ག་རེ་ལབ་དགོས་རེད་ཟེར་ན་ཆོས་བརྒྱུད་སྤྱི་འཐུས་འདི་ཚོ་མར་བབས་པ་ཡིན་ན། ཨ་ནི་ང་ཚོ་མི་མང་འདི་ང་རང་ཚོ་དམངས་གཙོའི་གཞུང་འདི་དཔེ་དེ་ཏིག་ཞིག་ག་རེ་ཞུ་དགོས་རེད། འཁྲུག་ཆ་འདི་མེད་པ་ཅིག་དང་ང་ཚོ་ཨ་ནི་གཅིག་གཅིག་ལ་དམ་ཚིག་མེད་པ་ཅིག་དང་། ཉེས་པ་དེ་བསགས་མ་བཅུག་པ་ཅིག་དང་ད་ག་ནང་བཞིན། དེ་ལ་དཔག་པའི་གི་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་འཛིན་ཚུལ་གྱི་གོང་དུ་ཞུས་པ་ནང་བཞིན་ཕྱག་ལས། སྤྱི་ཚོགས་ཆེད་དུ་ཕྱག་ལས་རྩ་བ་ཉིད་ནས་གནང་ཐུབ་ཀྱི་ཡོད་མ་རེད་ཁོང་ཚོ་གིས། ད་ལྟ་ད་གིན་ངས་ཨ་ཅག་དབྱངས་ཅན་དཀར་མོ་ལགས་ཀྱིས་གསུངས་སོང་། ང་རང་གིས་ཞུས་ཡིན། ཕྱི་རྒྱལ་རྒྱལ་ཁབ་ཅིག་ལ་ཡ། ཕྱོགས་བསྐྱོད་ལ་ཕེབས་བསྡད་པའི་སྐབས་ལ་ཡ། སྐད་ཡིག་ཁོ་རང་གིས་འདང་གི་ཡོད་མ་རེད། ལག་པ་སྦྱར་ཚུལ་སྦྱར་ཚུལ་བྱས། ཐལ་མོ་སྦྱར་ཚུལ་སྦྱར་ཚུལ་འགྲོ་བྱས་ཀྱི་མགོ་སྒུར་ཚུལ་སྒུར་ཚུལ་འགྲོ་བྱས་བྱས་པ་མ་གཏོགས་ཁ་ནས་ཚིག་གཅིག་ལབ་ཐུབ་མི་འདུག་ད་ག་ནང་བཞིན་རྒྱ་གར་གྱི་གནས་སྟངས་ལ་ཆ་བཞག་དང་། དེ་ཉིན་ཞེ་ཉིན་ཡིན་པ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་ཨ་ནི་འདི་གའི་འདི་ཆོས་བརྒྱུད་སྤྱི་འཐུས་ཚོ་འདི་ལྡི་ལིར་འགྲོ་བསྡད་པའི་སྐབས་ལ་སྒྲོལ་མ་ཚེ་རིང་ལགས་ཀྱིས་དབྱིན་ཇི་ཆུ་རྒྱུག་རྒྱུག་བཏབ་དུས་ཆོས་བརྒྱུད་སྤྱི་འཐུས་ཚང་མ་རྣམ་པ་ཚོ་ཚང་མ་མཛུ་གུ་ཁ་ལ་བཙུགས་བྱས་འགྲོ་བསྡད་ཀྱི་འདུག་སོ་སོའི་མཛུ་གུ་དེ་སོ་སོའི་ཁ་ནང་བཅུག་བྱས་འགྲོ་བསྡད་ཀྱི་འདུག་དངོས་གནས་དྲང་གནས་ཀྱི་ཡོན་ཏན་ཤེས་བྱ་ཡོན་ཏན། དེང་དུས་ཀྱི་ཤེས་བྱ་ཡོན་ཏན་ཡོད་རྒྱུ། ཆོས་དང་སྲིད་ཀྱི་ཐོག་ནས་ལབ་ཐུབ་མཁན་གྱི་ཆོས་བརྒྱུད་སྤྱི་འཐུས་ཡོད་པ་ཡིན་ན་ད་དུང་སྐུ་ཞབས་གཅིག་གིས་གྲྭ་པ་གཅིག་གིས་ཨ་ནི་ཁ་ནས་འདུག་སེ་བྱས་བྱས་ཕྱི་རྒྱལ་མི་རིགས་གཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ད་དུང་ཕར་ཕྱོགས་དེ་ཡིད་ཆེས་མང་རྙེད་ཡ་ཅིག་ཡོད་རེད་བ། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཚོ་ལ་ད་རྩ་བ་ཉིད་ནས་གསུང་ཐུབ་ཡ་ཁོ་རང་མི་འདུག་གྲོས་ཚོགས་ནང་ལ་སླེབས་དུས་ཚོ་ལ་ཨ་ནི། ང་ལས་ཁོ་ང་ར་ཡོད། ཁོ་ལས་ང་ང་ར་ཡོད་བྱས་དཔེ་དེ་སྟག་དང་གཟིག་དང་དོམ་དང་དེ་ཚོ་ཕག་པ་དེ་ཚོ་ཤོར་བ་གཅིག་པ་གཅིག་རྐྱང་གཅིག་ད་ཆགས་བསྡད་ཀྱི་འདུག་བ། དེ་ཚོའི་རིགས་དེ་ཚོ་ད་དཔེ་ཁོ་རང་བྱེད་སྤྱོད་འདི་ལ་བལྟས་བྱས་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཡིན་ན་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ལ་ང་ཚོའི་གི་འདི་ནང་ཆོས་བརྒྱུད་ཁག་ལ་གྱོང་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་བཙན་བྱོལ་གཞུང་གི་དམངས་གཙོའི་གི་སྒྲོམ་གཞི་ནང་ལ་གཞུང་གི་ཡ་ནས་མར་སྟངས་འཛིན་གནང་ཡ་དེ་ང་རང་ཚོ་ཆོས་རིག་ལས་ཁུངས་ཡོད་རེད། ཨ་ནི་ཆོས་རིག་བཀའ་བློན་ཡོད་རེད། དེ་འདྲའི་གི་ཐོག་ནས་ད་གང་ལྟར་དགོན་པ་གྲྭ་ཚང་ཁག་ལ་ག་རེ། ཡ་ནི་མ་ང་རང་ཚོ་བཙན་བྱོལ་གཞུང་ནས་ཁོ་རང་ཚོ་ལ་ག་རེ་འདྲ་བོ་ཅིག་རག་དགོས་ཡོད་ན། ཐོབ་ཐང་ག་རེ་ཡོད་ན་དེ་དབྱེ་བ་སུ་གཅིག་གིས་བཅད་གི་མ་རེད། ཡ་ནི་མ་གཞུང་གིས་གནང་སྟངས་གནང་ཡོང་གི་རེད་ད། སོང་ཙང་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་ཁོ་རང་མི་འདུག་འདི་ང་ཚོ་དཔེ་དེ་སྡིག་པ་བསགས་ཡ་དང་དམ་ཚིག་བསགས་ཡ་དང་དཔེ་དེ་མི་རིགས་གཞན་པ་ལ་ཕར་ངོ་ཚ་དགོས་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་བྱས་བྱས་ད་ཁོང་རང་ཚོ་གི་གནང་རྒྱུ་སྡུག་རུས་ཉེན་ཚབས་མང་པོ་ཞེ་པོ་ཅིག་གནང་ཡོད་དེ་ཡིན་ན་ད་གཙོ་དོན་གཙོ་དོན་དེ་དེ་ཅིག་འདུག་ཞེས་ཞུས་ཡིན། ལགས་སོ། བཀའ་དྲིན་ཆེ། ད་ངས་ཞུ་ཡ་དེ་འདྲའི་འདྲ་ཅིག་ཡིན་སྣང་། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཉི་མ་རྒྱལ་ལགས་བཀའ་དྲིན་ཆེ། དེ་ནས་དབྱངས་ཅན་དཀར་མོ་ལགས་མུ་མཐུད་དུ་ཅིག་མུ་མཐུད་གསུང་ཡ་ཡོད་ན་ཅིག་སྐར་མ་གཉིས་གསུམ་གི་ནང་ལ་མཇུག་བསྡུ་ཐུབ་ཡ་ཅིག་ཡོད་ན་ཡང་ང་ཚོ་ཆུ་ཚོད་དེ་དེ་ཡང་འགྱངས་འགྲོ་གི་འདུག་ལགས་སོ། ངེད་ཀྱིས་མི་མང་ཚོ་ལ་འབོད་སྐུལ་ཞུ་ཡ་ལ། ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་གིས་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་མི་འདུག་བྱས་བྱས་ང་ཚོ་ད་ལྟ་མཚན་རྟགས་བསྡུ་རུབ་ཅིག་གནང་གི་ཡོད་རེད། ཨ་ནི་མི་མང་ཚོ་གིས་ད་ལྟ་དེ་མཆན་བཀོད་ས་དེ་ནང་ལོགས་ལ་ཡ་ཨ་ནི་ཕོམ་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་མཉམ་ཞུགས་གནང་རོགས་གནང་ཞེས་ཨ་ནི་འབོད་སྐུལ་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ངེད་ཀྱི་ཕྱག་རོགས་ཉི་མ་རྒྱལ་ལགས་ཀྱིས་ད་ཧང་སང་ཡ་ཡག་པོ་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་སྔས་མ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ངེད་ཀྱི་ཆོས་དེ་ང་དང་ང་འདྲ་བ་དེ་འདྲས་ཀྱིས་བསྣུབ་ཀྱི་རེད་ད་བྱས་བྱས། དེ་འདྲས་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལ་དེ་འདྲས་ཅིག་ལོ་རྒྱུས་ཡོད་བསྡད་པ་དེ་འདྲས་ཅིག་རེད་དོ། དེ་རིང་ཁ་སང་ང་རང་བསམ་བློ་བཏང་དུས་ཙམ་པ་ད་འདི་སྟོན་པ་བཅོམ་ལྡན་འདས་ཀྱིས་གསུང་སྐྱོར་དེ་དངོས་གནས་100%་བདེན་པ་རེད་དོ་བསམ་པའི་གི་ཚོར་བ་དེ་སོ་སོ་ལ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲས་རེད་ཤག་ད་ང་ཚོ་ཅིག་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའང་ཅིག་ཐུགས་སྣང་ཅིག་གནང་དང་། ང་ཚོ་ད་ལྟ་འཛམ་བུ་གླིང་རྒྱལ་ཁབ་དེ་ནང་ལོགས་ལ་ཡ་ད་དམག་འཁྲུག་མང་པོ་ཡོང་གི་ཡོད་རེད། དམག་འཁྲུག་མང་པོ་ཡོང་དུས་ཙམ་པ་ད་དེ་ཚོ་གི་ཅིག་རྒྱབ་ལྗོངས་གཟིགས་གནང་དང་། མང་ཆེ་ཅིག་ད་ལྟ་ཆོས་ལུགས་ཀྱི་ཐོག་ནས་རྙོག་དྲ་དེ་ཡོང་གི་འདུག་བ། ཨ་ནི་མི་བསད་ཁྲག་སྦྱོར་བྱས་ད་དེ་ཚོ་ཚང་མ་དེ་ནས་རྙོག་དྲ་དེ་ཡོང་གི་འདུག་བ། འདི་བྱེད་དུས་སྒང་ལ་ང་རང་ཚོ་གི་ད་ལྟ་ནས་ད་ཅིག་ང་རང་ཚོའི་གྲོས་ཚོགས་དེ་ནང་ལ་ཉེན་ཁ་དེ་འདྲས་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གི་དགོངས་པ་བཞེས་སྟངས་ཕྱག་ལས་གནང་སྟངས་བཀའ་མོལ་གསུང་སྟངས་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་སྒང་ལ་སླེབས་ཤག་བསམ་པའི་གི་ང་ལ་ཚོར་བ་དེ་དེ་འདྲས་ཡོང་གི་འདུག་རེད་བ། དེ་འདྲས་སོང་ཙང་ང་ཚོ་ད་ད་ལྟ་ཁོ་རང་ནས་ང་རང་ཚོ་གི་གཟབ་གཟབ་གནང་མ་ཐུབ་པ་ཡིན་ན་མ་འོངས་པ་རི་ཉིལ་བ་ཐག་པས་ཐུམ་གྱི་མ་རེད་ད་ཟེར་གི་ང་ཚོ་གི་བོད་པའི་གི་གསུང་སྲོལ་ཅིག་ཡོད་བ། འོ་དེ་འདྲའི་འདྲ་བོ་རེད། ད་ཁ་སང་ཉེ་བའི་ཆར་ལ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཁ་སང་ཉེ་བའི་ཆར་ལ་ཇམ་མུ་ཀ་ཤི་མི་རིགས་ལ་ཡ་འཇིགས་སྐུལ་དྲག་སྤྱོད་པ་ཡོང་བྱས་བྱས། ཕ་གའི་ཇམ་མུ་ཀ་ཤི་མི་རིགས་ཀྱི་ས་ཆ་ཕ་རམ་ཟེར་ས་དེའི་ས་ཆ་དེ་དཔེ་ཡུལ་སྐོར་སྤྲོ་འཆམ་པ་ཕེབས་སའི་གི་ས་ཆ་ཅིག་ཆགས་ཀྱི་འདུག་ཨ། ད་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་མི་4000་ཙམ་ཙམ་ཅིག་ཕ་གི་ལ་སླེབས་འདུག་ཨ། ཨ་ནི་ཁ་ཤས་འཁྲུངས་ས་སྐྱོན་ཚར་ཚོད་རེད་ཤག་ད་ཁ་ཤས་ཁྱིམ་ཚང་གི་པཱ་ལགས་ཨ་མ་དང་ཨ་ནི་ཁ་ཤས་དེ་འདྲས་ད་ཕྱི་ལོགས་ནས་དོ་བ་ཨ་རི་དང་དོ་བ་ནས་ཕེབས་སྐྱོར་དང་ཨེ་འདྲས་བྱུང་ཤག་ད་དེ་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་ཨ་ནི་མི་དེ་ཚོ་ད་སྐྱེས་པ་རྐྱང་རྐྱང་ཅིག་བསད་འདུག་ཨ། ཨ་ནི་དེ་མ་བསད་གོང་ལ་ཁོང་ཚོ་གིས་དྲི་བ་བཏང་གི་འདུག་ཨ། ཁྱེད་རང་ཚོ་ཆོས་ལུགས་ག་རེ་ཡིན་པས། ཆོས་ལུགས་ག་རེ་ཡིན་པས་ཟེར་བྱས། ད་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཁ་ཆེ་རེད་འདུག་ཨ། ཆོས་ལུགས་གཞན་པ་དེ་ཚོ་སྙིང་རྗེ་མངོན་ཤེས་ཡོད་མ་རེད། སྐད་ཆ་ཚང་མ་དྲང་པོ་རེད། ཧིན་དུ་ཡིན་ན་ཧིན་དུ། གཞན་པ་ཡིན་ན་གཞན་པ། ད་ཨེ་འདྲས་ལབ་བཞག་འདུག་ཨ། ཨ་ནི་ཁོང་ཚོ་གིས་ད་ཁ་ཆེ་ཡིན་ལབ་ག་འགྲོ་ལ་ཡང་ཁ་ཆེ་ཁ་ཆེ་གི་ཅིག་སྐྱོར་ཡས་ཅིག་ཡོད་ས་རེད་བ། དེ་ཁོང་ཚོས་སྐྱོར་མ་ཤེས་ན་སྙིང་རྗེ། ད་ཁོང་ཚོ་འཇིགས་སྐུལ་རིང་ལུགས་པ་དེ་ཚོ་རྫུན་མ་རེད་ཤག་བསམ་བྱས། དེ་འདྲའི་ཆ་ནས་གང་བྱས་མི་26་ཨ་ནི་འཇིགས་སྐུལ་རིང་ལུགས་པ་གིས་བསད་པ་དང་། ཨ་ནི་མི་20་ཙམ་ཅིག་ལ་ཨ་ནི་རྨས་སྐྱོན་ཕོག་པ་དང་དེ་འདྲའི་གི་ད་དྲག་སྤྱོད་པ་ཡོང་བྱས་ཨ་ནི་དཀའ་ངལ་ཤུགས་ཆེན་པོ་བྱུང་སོང་། འདིའི་སྐབས་ལ་ཡ་ཨ་ནི་རྒྱ་གར་གྱི་བཟའ་ཚང་གཉིས་ཤིག་འདུག་ཁྱོ་ག་ཅིག་དང་ཨ་ཅག་ལགས་ཅིག་འདུག་ཨ་ནི་ཨ་ཅག་ལགས་དེ་གིས་ཨེ་འདི་གསུངས་འདུག་ད་ངའི་ཁྱོ་ག་ནི་བསད་ཚར་རེད་ཟེར་བ། ད་ང་ཡང་བསད་ཟེར་ཨེ་འདི་ལབ་འདུག་འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་ཨ་ནི་ཁྱོད་རང་བསད་ཀྱི་མེད་ཟེར་བ། ད་ཁྱོད་རང་མུ་སྟེགས་ལ་ལབ་ག་རྒྱུགས་ཟེར་ལབ་འདུག་ད་འདི་ཡིན་དུས་སྒང་ལ་ང་ཚོ་ཆོས་ལུགས་ཀྱི་དེ་འདྲའི་གི་རྙོག་དྲ་ཅིག་དཔེ་ཞེད་སྣང་ཚ་པོ་རེད་དོ། རྒྱབ་ལྗོངས་འཚོལ་དུས་ཙམ་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་རང་ཚོ་ཡིན་པ་ཡིན་ན་ད་ལྟ་ཁོ་རང་ནས་དངོས་གནས་དྲང་གནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྩ་བ་ཉིད་ནས་ཡ་གི་ཐུགས་ཕན་གསོས་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་ང་ཚོ་གི་ད་སྤྱི་འཐུས་གྲོས་ཚོགས་ནང་གི་སྤྱི་འཐུས་45་ཡིན་པ་ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་ཡིན་ན་ཡང་ད་དངོས་གནས་ཆུ་མ་ཤོར་གོང་ལ་རགས་དང་ཆུ་མ་སྐྱེན་གོང་ལ་དོགས་པ་སྐྱོན་བྱས། ད་སྤྱི་འཐུས་ཡ་གི་ལ་ཚོགས་གཙོ་ཚོགས་གཞོན་ཡོད་རེད། སྤྱི་འཐུས་45་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཡོད་རེད། དངོས་གནས་ངེས་པར་དུ་དགོངས་པ་བཞེས་བྱས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཨ་ནི་ཡ་གི་བཅའ་ཁྲིམས་ནང་ལ་དངོས་གནས་ཅིག་མེད་པ་བཟོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཧ་ཅང་གི་ཨ་ནི་ད་ཛ་དྲག་འདྲ་བོ་ཅིག་ལ་ཆགས་བཞག་འོ་དེ་འདྲ་ཞུ་འདོད་བྱུང་སོང་ཞུ། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གཞུང་འབྲེལ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ། ད་མི་མང་ངོས་ནས་མི་མང་འུ་ཐུག་བྱས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་གྲོས་ཚོགས་ནང་ལ་མཚན་སྨད་ཞུས། གནས་ཆུང་དགྲ་ལྷ་ཆེན་མོར་དེ་འདྲས་མཚན་སྨད་ཞུས། མཚན་ཤས་གནང་བྱེད་དུས་ཙམ་པ་ད་མི་མང་ཨར་བསྟན་གྱི་ཡོད་མ་རེད། མི་མང་འུ་ཐུག་བྱས། འུ་ཐུག་པའི་སྐབས་ལ་ད་ཆོས་བརྒྱུད་ཁག་སྤྱི་འཐུས་ཚོ་ད་གཞིས་ཆགས་ཁག་ལ་ད་ཕྱོགས་བསྐྱོད་ལ་ཕེབས་ཀྱི་ཡོད་རེད། གཞུང་འབྲེལ་གྱི། སྔོན་མ་བསྟན་པ་ཡར་འཕེལ་ལགས་དང་སྨོན་ལམ་བསྟན་པ་ཡར་འཕེལ་དང་གོ་བ་བློ་བཟང་དཔལ་ལྡན་ཨ་རུ་ན་ཅལ་ལ་ཕེབས་པ་རེད། ད་མི་མང་འུ་ཐུག་བྱས། ཨ་ནི་དར་ཆ་ནག་པོ་འཁྱེར་བྱས་ད་ངོ་ལོག་བརྒྱབ་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཡ་ཨ་ནི་ཟུར་ཟ་བྱེད་ཀྱི་འདུག་གནས་ཆུང་དགྲ་ལྷ་ཆེན་མོ་ནི་སྐེ་ཐག་པས་བསྡམས་ཤག་ཨ་ནི་འདི་སུས་ཧ་གོ་གི་རེད་པས། ཨ་ནི་འདི་ཨ་ནི་རྦད་དེ་ཡང་དག་པའི་ཨ་ནི་འདི་ཅིག་རེད་མི་འདུག་ད་བྱེད་མི་དགོས་དེ་མ་བྱས། དེ་བྱེད་དགོས་ཡ་དེ་མ་བྱས། བྱེད་མི་དགོས་དེ་བྱེད་ཀྱི་འདུག་བྱས་བྱས་བསྟན་པ་ཡར་འཕེལ་ལ་དེ་འདྲ་གསུངས་ཡོད་རེད། ད་མི་མང་ཨར་མ་བསྟན་བྱས་དར་ཆ་ནག་པོ་འཁྱེར་བྱས་ཡ་གི་ལ་ངོ་ལོག་བརྒྱབ་པ་རེད། གོ་བ་བློ་བཟང་དཔལ་ལྡན་དང་བསྟན་པ་ཡར་འཕེལ་ལ། ད་གོ་བ་བློ་བཟང་དཔལ་ལྡན་ལ་དབུ་མའི་ལམ་ལ་ཡིད་ཆེས་ཡང་མེད་རེ་བ་ཡང་མེད་ཅེས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་དེ་འདྲའི་མཚན་སྨད་ཞུ་གི་ཡོད་རེད་བ། མི་མང་ཨར་མ་བསྟན་བྱས་དར་ཆ་ནག་པོ་འཁྱེར་ནས་ངོ་ལོག་རྒྱབ་པ་རེད། ཨ་ནི་གོ་བ་བློ་བཟང་དཔལ་ལྡན་གྲོས་ཚོགས་ནང་ལ་ག་རེ་གསུངས་ཡོད་རེད་པས། དར་ནག་ཚོགས་པ་ཟེར། ད་དར་ནག་ཚོགས་པ་ཟེར་བྱས་ཨ་ནི་ཐ་སྙད་དེ་གོ་བ་བློ་བཟང་དཔལ་ལྡན་གྱིས་གྲོས་ཚོགས་ནང་ལ་ཡ་དེ་འདྲ་གསུངས་སོང་ཨ། ད་གོ་བ་བློ་བཟང་དཔལ་ལྡན་ལ་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་ངན་རེ་ཟུང་ཅིག་གིས་ཨ་ནི་ད་རྦད་དེ་དར་ནག་ཚོགས་པ་བཟོས་ཤག་ད། ད་བྱུང་སྟངས་བྱུང་ལུགས་དེ་འོ་དེ་འདྲའི་འདྲ་བོ་ཅིག་རེད། དངོས་གནས་དེ་ཁོང་རྣམ་པ་ཚོ་ལ་མང་ཚོགས་ཀྱིས་དར་ཆ་ནག་པོ་འཁྱེར་བྱས་ངོ་ལོག་བརྒྱབ་རེད་མ་གཏོགས་ང་ཚོ་དར་ནག་ཚོགས་པ་དེ་འདྲ་གང་ཡང་མ་རེད། གཅིག་གིས་གཅིག་ཤོག་ཁག་དོན་འཁྱོལ་དེ་འདྲ་གང་ཡང་མ་རེད། ང་ཚོ་འུ་ཐུག་བྱས་ད། དངོས་གནས་དམངས་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་ཅིག་ཡར་ཆགས་རོགས་བྱས་ན་བསམ་བྱས་དེ་འདྲས་དེ་བྱེད་ཀྱི་ཡོད་རེད། ཡིན་ནའི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་རྩ་བ་ཉིད་ནས་ད་ལྟ་བར་དུ་ཡར་རྒྱས་བཏང་གནང་གི་ཡོད་མ་རེད། ད་བསྟན་པ་ཡར་འཕེལ་ལ་ཏོག་ཙམ་རོགས་ཅིག་ཡར་རྒྱས་བཏང་ཤག་ད་དངོས་གནས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་རེད་བ། ད་དེ་རིང་ཁ་སང་རྦད་དེ་ཀ་བྲག་བསོད་ནམས་དང་སྨོན་ལམ་མཐར་ཕྱིན་དང་ཨ་འབྲུག་ཚེ་བརྟན་དང་འདི་ཨ་ནི་ད་ལྟ་འདི་ཡོད་པ། རྙིང་མའི་སྤྱི་འཐུས་ཅིག་འཇམ་དཔལ་བསྟན་འཛིན་ལགས། རྒོད་པོའི་དབང་གིས་ལྟ་ཞིབ་པ་ལ་ཕྱག་འཚལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ཨ་ནི་རྦད་དེ་ད་གསུང་འཕྲིན་བྱོན་ན་ཏག་ཏག་བསྡད་མི་འདུག་རྦད་དེ་གསུང་རང་བྱོན་དགོས་ཀྱི་འདུག་ཟེར་བྱས་འདི་མཚན་ཤས་ཞུ་གི་འདུག་ཨ། ཁོ་ན་བྱས་ཨ་ནི་ཐུགས་གཏན་ག་རེ་ཡིན་ན་བྱས། ད་དེ་ན་ཚོ་རྦད་དེ་ཁོ་རང་ཏག་ཏག་ཐོན་བྱས་ད་དེ་འདྲས་གནང་ཡོང་གི་འདུག་ཨ། སྨོན་ལམ་མཐར་ཕྱིན་ལ་བྱས་རྦད་དེ་ཊེ་བལ་ཁོ་རང་དངོས་གནས་དྲང་གནས་ཁོ་ན་ཚོ་གི་ཅིག་ཕ་གིའི་ཊེ་བལ་སྒང་ལ་གྲི་འདྲ་བོ་དང་མེ་མདའ་འདྲ་བོ་དང་རྡོབ་ཚོགས་འདྲ་བོ་དེ་འདྲས་མི་འདུག་མ་གཞི་ཡོད་ན་ད་ཞུ་ཐག་ཆོད་ཞུ་ས་རེད་དོ། རྦད་དེ་དཔེ་མི་སྲིད་ཞེད་སྣང་ཚ་པོ་རེད་དོ། ད་དེ་འདྲས་ད་དངོས་གནས་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོས་གསུང་གི་འདུག་ལུས་ལ་དངོས་གནས་དྲང་གནས་ཅིག་སངས་རྒྱས་ན་བཟའ་མཆོད་བྱས་དངོས་གནས་ཅིག་ནང་ཀུན་སློང་དེ་དངོས་གནས་དྲང་གནས་ཅིག་མི་སྐྱ་ལས་ཀའི་འདུག་སེ་ཅིག་གནང་བ་ཡིན་ན་ད་ཨ་ནི་དཔེ་སྲིད་ཀྱི་མ་རེད་བྱས། རྒྱལ་བ་བསྟན་འཛིན་རྒྱ་མཚོ་ཕ་གི་ལ་དེ་ལ་ཕེབས་དུས་བཀྲ་ཤིས་ལྷུན་ལ་ཕེབས་དུས་ད་སྐབས་དེ་དུས་ཙམ་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚང་མ་ཕ་གིར་ཕེབས་འདུག་ཨ། ཨ་ནི་རྦད་དེ་སྤྱན་དེ་ཚོ་རང་ད་དངོས་གནས་དྲང་གནས་ཀྱི་ཅིག་ད་དེ་དཔུང་རྟགས་རྫིག་པོ་ཞེ་པོ་ཅིག་བཏགས་ཡོད་རེད། ད་སྤྱན་དེ་ཚོ་རང་ད་ཆུའི་དཀྱིལ་ལ་ཡ་ཆུ་ཕག་སེ་བྱས་བྱས་ཅིག་འདུག་ཨ། སེམས་ཅན་ཞིག་འདི་གའི་མིག་རྩ་ཅིག་གདངས་བྱས་བྱས་ཨ་ནི་རྦད་དེ་དེ་འདྲ་བསྡད་ཀྱི་འདུག་དངོས་གནས་དྲང་གནས། དངོས་གནས་བྱས་ན་ད་དགོངས་པ་བཞེས་དགོས་ཡ་རེད་བ། དངོས་གནས་དྲང་གནས་སོ་སོ་སོའི་གི་གནོང་དེ་སོ་སོ་སོ་གི་ངོས་ལེན་བྱས་བྱས་འགྱུར་བ་བཏང་། དངོས་གནས་དྲང་གནས་ད་ང་ཚོ་གྲོས་ཚོགས་ནང་ལ་དངོས་གནས་ཁོ་ར་དེ་འདྲ་བྱེད་རྒྱུ་མི་འདུག་ད་མི་མང་འུ་ཐུག་བྱས་ང་ཚོ་ས་ཆ་ག་བ་ལ་ཕྱིན་པ་ཡིན་ནའི་ངོ་ལོག་རྒྱག་གི་འདུག་ད་ང་ཚོ་ཡར་རྒྱས་བཏང་དགོས་འདུག་དངོས་གནས་མི་ཡོན་ཏན་ཡོད་པ་ཅིག་ཡིན་ན་ད་ཡར་རྒྱས་བཏང་ཡའི་དུས་ཚོད་སླེབས་རེད་བ། ད་ཁ་སང་མོན་གྷོ་འདྲ་ལ་ཡ་ཨ་ནི་ཅིག་སྨོན་ལམ་མཐར་ཕྱིན་དང་ཀུན་དགའ་བསོད་སྟོབས། ཁོང་རྣམ་པ་གཉིས་ཕེབས་དུས་ཙམ་པ་ད་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ཊེ་བལ་མདུན་ལ་ཡ་སྙན་ཞུ་ཕུལ་ཟེར་བ། སྙན་ཞུ་ཕུལ། ཨ་ནི་སོ་སོ་ཞི་བའི་གི་ཐོག་ནས་འཕྲེད་དར་དེ་ཚོ་བསྣམས་བྱས་མར་འཕངས་བྱས་ཕེབས་ཀྱི་འདུག་རེད་བ། ངས་བརྙན་དེ་ཚོ་ཚང་མ་བལྟ་བ་ཡིན། ཕྱོགས་གཉིས་ཀ་ག་ཅིག་བལྟ་འོ་རོ་མ་གཞི་ཕྱོགས་གཅིག་པོ་ཞིག་བལྟ་ནས་འགྲིག་གི་ཡོད་མ་རེད། ཕྱོགས་གཉིས་ཀ་ག་ཅིག་གིས་གཟིགས་དགོས་དེ་གལ་ཆེན་པོ་རེད་བ། དེ་བྱེད་དུས་སྒང་ལ་ཨ་ཅག་ལགས་དབང་ཕྱུག་དམར་མོ་གོན་ཀྱོག་ཅིག་ཡར་བཞེངས་བྱས་བྱས་དངོས་གནས་དྲང་གནས་ཀྱི་ཨ་ནི་རྦད་དེ་རྒྱ་མིའི་སོ་པ་རེད་ཤག་ཨ་ནི་ཕ་གི་ལ་ཕོ་གསར་གཉིས་ཚོས་ཅིག་རྐུབ་བཀྱག་དེ་འདྲས་འཁྱེར་བྱས་གཞི་རིམ་མི་མང་ལས་འགུལ་སྤེལ་མཁན་ཚོ་ཨེ་འདྲས་ཞུ་ག་འགྲོ་གི་འདུག་བ། ད་འདི་དངོས་གནས་དྲང་གནས་མི་མང་ནང་ལ་ཡ་ཨ་ཅག་མོ་རང་དང་ཕོ་གསར་དེ་གས་དངོས་གནས་དྲང་གནས་མ་འོངས་པ་ཡི་དེ་འདྲའི་དཀའ་ངལ་ང་ཚོ་ལ་ད་མ་འཕྲད་པ་ཤོག་ཟེར་ནས་ང་རང་ཚོ་སྨོན་ལམ་རྒྱག་ཡས་རེད་བ། དེ་འདྲའི་སྐབས་ལ་ཡ་ང་རང་ཚོ་རིག་པ་སྒྲིམ་བྱས་ང་རང་ཚོ་གི་དཀའ་ངལ་འདི་ང་རང་ཚོ་ནང་ལོགས་ལ་སེལ་དགོས་རེད་མ་གཞི། ཁྱོད་དང་ང་བྱས་བྱས་ཨ་ནི་གྲི་དང་མདུང་དང་ཨེ་འདྲས་རྐུབ་བཀྱག་དང་ཨེ་འདྲས་རྡོབ་ཚོགས་འཁྱེར་ནས་ཕྱིན་པ་ཡིན་ན་ང་རང་ཚོ་ཤེས་པ་ཡོན་ཏན་མེད་པའི་གི་སྐྱོན་རེད་བ། ང་རང་ཚོ་ལ་ཡོན་ཏན་མེད་རེད། ང་རང་ཚོའི་ཀླད་པ་དེ་འབུ་དང་ཀླད་པ་དེ་ལྕགས་ཀྲིན་སྟོང་པ་བརྡུངས་པ་དང་གཅིག་པ་གཅིག་རྐྱང་རེད། ད་ང་རང་ཚོ་དུས་རབས་21སླེབས་ཚར་རེད། ཡར་རྒྱས་བཏང་དགོས་ར། ཨ་ཙི་དགོངས་པ་བཞེས་དགོས་ར། གྲོས་ཚོགས་དེ་གཟིགས་ར་བ། དངོས་གནས་མི་མང་ཁག་མི་འདུག་གྲོས་ཚོགས་ནང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་དེ་འདྲས་དེ་འདྲས་གནང་སྟངས་གནང་ལུགས་དེ་འདྲས་ཅིག་གནང་གི་འདུག་བྱེད་ཀྱི་འདུག་དངོས་གནས་མི་མང་ཚོ་ལ་ཁག་མི་འདུག་བསམ་བྱས་བྱས་དེ་འདྲའི་དགོངས་པ་བཞེས་དགོས་རེད་མ་གཞི། ཨ་ནི་ཨ་ཅག་ལགས་དབང་ཕྱུག་དམར་མོ་གོན་ཀྱོག་དེ་ཡ་གི་གྲོས་ཚོགས་དེ་རྩ་བ་ཉིད་ནས་གཟིགས་ཀྱི་ཡོད་ས་མ་རེད། ཨ་ནི་ཕོ་གསར་གཉིས་དེ་གྲོས་ཚོགས་རྩ་བ་ཉིད་ནས་གཟིགས་ཀྱི་ཡོད་ས་མ་རེད། ད་ཕ་གི་ལ་ཅིག་ཁོ་རང་ཚོ་ལ་ཅིག་ཞེན་ཁོག་སྐམ་པོ་རོ་ཞིག་ཞེན་ཁོག་སྐམ་པོ་རོ་ཞིག་ད་ཡིན་པའི་ཁུལ་ཡིན་གྱི་རེད་བ། ད་རེད་བ། མ་གཞི་ཁུལ་ཡིན་གྱི་རེད་བ་ཟེར་ན་རེད་བ། དེ་འདྲའི་དངོས་གནས་རྒྱག་ཉེས་ཕོག་ཉེན་གྱི་ཕ་གི་ལ་མི་གྲོངས་སོང་ན། ཨ་ནི་ཞུ་མཁན་ཁོ་རང་པས་བཙོན་ཁང་ལ་བསྡད་ཡས་རེད། ཨ་ནི་གྲོངས་མཁན་གྲོངས་ཚར་བ་རེད། སྡུག་ཤོས་དེ་རེད། ཨ་ནི་ཞུ་མཁན་དེ་བཙོན་ཁང་ལ་བསྡད་ཡས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞབས་འདྲེན་ག་ཚོད་ཞུས་མ་སོང་། སྔོན་མ་དོལ་རྒྱལ་རྗེས་འབྲང་བ་ཞེ་པོ་ཅིག་སྐུ་ངལ་སྤྲད་དུས་ཙམ་པ་རྒྱ་གར་ཉེན་རྟོག་པ་གིས་གསུངས་རེད་བ། ཁྱེད་རང་ཚོ་ཀྲོ་པི་ཝ་ལ་གདུག་རྩུབ་ཟིན་གྱི་ཡིན་ན་ཟིན། ཁྱེད་རང་ཚོ་བོད་པ་ལ་མི་གཅིག་མ་ཞིག་ཡོད་མ་རེད་ད་ཟེར། གཅིག་པོ་དེ་སུ་རེད་ཟེར། གུ་རུ་རིན་པོ་ཆེ་རེད་ཟེར། གུ་རུ་ཇི་རེད་ད་ཟེར། ཁྱེད་རང་ཚོ་ལ་ལྟ་ས་ཡོད་སྐྱོ་དེ། ཁྱེད་རང་ཚོ་ལ་ལྟ་ས་ཡོད་སྐྱོ་མི་གཅིག་མ་ཞིག་ཡོད་མ་རེད། དེ་སུ་རེད་ཟེར། གུ་རུ་ཇི་རེད་ད་ཟེར། ཏཱ་ལའི་བླ་མ་རེད་ད་ཟེར་གསུངས་ཡོད་རེད་བ། དེ་འདྲས་རེད། ང་རང་ཚོ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་ཞིག་ལྟ་ས་མེད་ཨ། ང་ཚོ་མི་ལོ་66་ཙམ་ཅིག་བཙན་བྱོལ་ནང་ལ་ཡུལ་གྱར་ནས་ཡུལ་གྱར་བ་བྱས་ནས་བསྡད་པ་རེད། ང་རང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མེད་ན་ཁ་གསོས་ཀྱི་མེད་བ། ད་ཁ་སང་ཉེ་བའི་ཆར་ལ་ཨ་རི་གི་རོགས་ཚོགས་ད་ཟླ་བ་3་རིང་གང་ཞིབ་འཇུག་གནང་གི་ཡོད་ནའི་འདྲ། ག་རེ་གནང་གི་ཡོད་ནའི་འདྲ། གང་བྱས་ང་ཚོ་རོགས་ཚོགས་དེ་མཚམས་ཆད་པ་རེད། འདིའི་སྐབས་དེ་ལ་ཡང་ང་ཚོ་གྲོས་ཚོགས་ཚོགས་པ་རེད། ང་ཚོ་ཚང་མས་ཟིན་པ། གྲོས་ཚོགས་ཡ་ནས་ཙ་ཅིག་དེ་ཚོ། ད་ལྟ་དངུལ་རྩིས་དེ་ཚོ་ཡ་ནས་མ་འདི་གནང་ཡོང་དུས་ཙམ་པ། བརྒྱ་ཆ་90་ཙམ་ཅིག་ང་ཚོ་ཕ་གིའི་རོགས་དངུལ་ལ་བརྟེན་བསྡད་འདུག་བ། དེ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཞལ་རས་ལ་ལྟ་ནས་ང་ཚོ་ལ་ཡ་ཕྱག་རོགས་གནང་གི་ཡོད་རེད་མ་གཏོགས། ཆོས་བརྒྱུད་ཁག་གི་སྤྱི་འཐུས་10་པོ་དེ་ལ་ཡ་གཟིགས་བྱས་དེ་འདྲས་གནང་བ་དེ་འདྲས་མ་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་རྣམ་པ་ཡིན་ན་དངོས་གནས་དགོངས་པ་བཞེས་དགོས་རེད། དངོས་གནས་དྲང་གནས་ཁྱེད་རང་ཚོ་དངོས་གནས་ད་རྔ་བ་གངས་རི་ལ་ད་ང་ཤི་ནི་རེད། རྔ་བ་གངས་རི་ལགས་ཀྱིས་རྔ་བ་གངས་རི་ལགས་ད་ཆོས་བརྒྱུད་ཀྱི་ཐོག་ནས་ད་ཕེབས་སྐྱོར་མ་རེད། ཆོལ་ཁའི་གི་ཐོག་ནས་ཕེབས་སྐྱོར་རེད། ཁོང་གིས་གསུང་གི་འདུག་བ། སྡིངས་ཆ་འདིའི་སྒང་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཡོང་ས་མ་རེད་ཤག་སངས་རྒྱས་ན་བཟའ་མཆོད་མཁན་ཅིག་འདི་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ནང་ལ་ཡ་ཡོང་ས་ཅིག་མ་རེད་ཤག་སླེབས་ས་ཅིག་མ་རེད་ཤག་གསུང་གི་འདུག་བ། ཁོང་གིས་མཁྱེན་གྱི་ཡོད་རེད། ད་འདིའི་ནང་ལ་ཡོང་བ་ཡིན་ན་ཅིག་སྤྱི་ཚོགས་ནང་ལ་ཡ་བོད་སྤྱི་པའི་གི་རྩ་དོན་སྒྲུབ་ཀྱི་མེད་པ་ཁོང་གིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་སོང་ཙང་ཁོང་ཞལ་དྲོ་མོ་ནས་མ་གསུང་གི་འདུག་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ས་གི་སྡིངས་ཆ་དེ་རེད་མི་འདུག་གལ་སྲིད་ངེད་ཀྱི་ལག་པ་གཉིས་ཟེར། ངེད་ཀྱི་ལག་པ་གཉིས་ཐལ་མོ་སྦྱར་པུས་མོ་གཉིས་སར་བཙུགས་བྱས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ཞུ་དགོས་རེད་བ། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་དངོས་གནས་ཅིག་བོད་མི་རིགས་ཤ་ཚ་གི་འདུག་ན་རེད་ད། བོད་མི་ས་ཡ་8་ཡོད་ནའི་འདྲ། དྲུག་ཡོད་ནའི་འདྲ། དེ་ལ་ཤ་ཚ་གི་ཡོད་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་བཀའ་དྲིན་དྲན་གི་ཡོད་པ་ཡིན་ན། དངོས་གནས་ཁྱེད་རང་ཚོ་ལ་ད་མཚན་དེ་ཚོ་རྫིག་པོ་དཔེ་འདུག་མཁན་པོ་དང་དགེ་བཤེས་ལྷ་རམས་པ་དང་ཨོ་རྦད་དེ་ཞེ་པོ་དེ་འདྲ་རེད་ཤག་ཧ་ལས་པ་རེད་ཤག་མཚན་དེ་ཚོ་རྫིག་ག་ལ་ད། ཡིན་ནའི་སོ་སོ་ལ་སྐུ་ཡོན་ཡོད་པ་ཡིན་ན་དཔེ་ཁྲིད་རྒན་ལ་གནང་། སྤྱི་ཚོགས་ནང་ལ་ག་པ་ཡིན་ནའི་སྤྱི་ཚོགས་ནང་ལ་ཞབས་ཕྱི་ག་རེ་ཞུ་ཞུ་རེད། ཡང་ན་སོ་སོ་ལ་སྐུ་ཡོན་ཡོད་ན་དཔེ་ཁྲིད་རྒན་ལ་གནང་། དེ་མེད་ན་དགོན་པའི་ནང་ལ་ཁམས་ཚན་ལ་ཞབས་ཕྱི་ཞུ་ཡ་ཡོད་རེད། ག་རེ་གྲྭ་ཚང་མང་དེ་ནི་མ་ཅིག་འདུ་ཁང་དེ་ཚོ་གཙང་མ་བཟོ་ཡ་དེ་ཚོ་ཡ་ཚང་མ་ཞབས་ཕྱི་རེད། གཏམ་ཤོར་ཡ་གང་ཡོད་མ་རེད། ཕྱི་རྒྱལ་གྱི་མི་དངོས་གནས་དྲང་གནས་ཅིག་ཨིན་ཇི་ནི་ཡར་ཐོན་སྐྱོ་དུ་བ་སློབ་སྦྱོང་ཞེ་པོ་མཁས་པ་ཐོན་སྐྱོ་དེ་འདྲས་དཔེ་མང་པོ་འདུག་རོ། གྲངས་ཀ་ཐེབས་ཡ་ཡོད་མ་རེད། དངོས་གནས་ང་ཁ་ཅིག་གི་ལས་ཀ་བྱེད་དེ་ཁོང་ཚོས་བྱེད་ཀྱི་འདུག་དངོས་གནས་ང་ཚོ་ཀླད་པ་ང་ཚོ་ཡིན་ན་དངོས་གནས་དྲང་གནས་ཅིག་ཀླད་པ་རྗེས་ལུས་ཐེབས་བྱས་ད་ཡང་རྦད་དེ་གཙང་མ་བཟོ་མཁན་དང་ལ་ཕིང་བཙོང་མཁན་དང་ཇ་བཙོང་མཁན་དང་ཚེམ་པོ་རྒྱག་མཁན་དང་དེ་ཚོ་མཐོང་ཆུང་བཏང་གི་རེད་བ། ང་ཚོ་རྦད་དེ་རྗེས་ལུས་རེད་ད། ཁོང་ཚོའི་ཆ་ལ་ཕྱིན་ཁོང་ཚོའི་མཉམ་དུ་སྐད་ཆ་བཤད་བྱས་ན་ང་ཚོ་རྦད་དེ་རྗེས་ལུས་རེད་ད། དེ་ཡིན་ནའི་དེང་སང་དུས་ཚོད་ལ་ཡང་ང་ཚོ་དངོས་ཡོད་ཀྱི་སྐད་ཆ་དེ་བཤད་ས་ལམ་ཁ་རག་གི་མི་འདུག་ཨ། ད་གཅིག་བཤད་ག་འདྲ་ཁྱོད་བོད་པ་མིན་པས། ཁྱོད་བོད་པ་ལ་ཁ་བཏང་ནས་ཨེ་འདྲ་གསུང་གི་འདུག་ཨ། དངོས་ཡོད་གནས་སྟངས་དང་དངོས་ཡོད་སྐད་ཆ་དེ་ང་ཚོ་བཤད་ས་ལམ་ཁ་རྙེད་ཀྱི་ཡོད་མ་རེད། རྙེད་ཀྱི་མེད་པ་སོང་ཙང་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་བཏང་ཐུབ་ཀྱི་ཡོད་མ་རེད། རྦད་དེ་ལྐུགས་པ་ཁོ་རང་ལྐུགས་པ་ཁོ་རང་ཟིན་བྱས་ཨ་ནི་ཅིག་ལྐུགས་པ་ཁོ་རང་ད་སྤུ་གུ་ཚོ་ཡིན་པ་ཡིན་ན་སྦྱང་ཡས་ཀྱི་འདོད་པ་ཡོད་ཀྱོག་དེ་ཚོ་ང་ཚོ་ཡབ་ཡུམ་ཚོས་བཏང་གི་ཡོད་མ་རེད། ཁྱོད་རྦད་དེ་རིག་གནས་རང་སྦྱང་དགོས་རེད་ད་ཟེར་ནས་ཕ་གི་ལ་ཤེས་པ་ཡོང་དུས་ག་རེ་ཡིན་ནའི་སྦྱང་ཡས་འདི་མ་བཏང་པ་བྱས་དེ་ང་ཚོ་དོན་དངོས་ཐོག་ལ་ང་ཚོ་ལྐུགས་པ་རེད་དོ། དོན་དངོས་ཐོག་ལ་ང་ཚོ་རྗེས་ལུས་རེད་དོ། བྱས་ཙང་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་འོ་འདི་འདྲ་ཡང་གནང་ན་ཡག་པོ་ཡོད་རེད། དགོན་པ་གཙང་མ་བཟོ་གནང་རོགས། འདུ་ཁང་གཙང་མ་བཟོ་གནང་། ཁམས་ཚན་ལ་ཞབས་ཕྱི་ཞུས། སོ་སོ་ལ་སྐུ་ཡོན་ཡོད་པ་ཡིན་ན་དཔེ་ཁྲིད་རྒན་ལ་གནང་། གྲོས་ཚོགས་ནང་ལ་ཁྱེད་རང་ཚོ་ཕེབས་ནས་ཐུགས་ཕན་གང་ཡང་གསོས་ཡ་མི་འདུག་ཐུགས་ཕན་གསོས་ཀྱི་མེད་པ་རྒྱ་ཆེའི་མང་ཚོགས་ཀྱིས་ཚོར་གྱི་ཡོད་རེད། ཚོར་གྱི་ཡོད་པ་སོང་ཙང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་ཕན་ཐོགས་ཀྱི་མི་འདུག་ད་མ་ཕེབས་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་འདི་རེད། འདི་མེད་ཤི་གྲྭ་པ་དམངས་དང་བཙུན་མ་དམངས་ལ་ང་ཚོས་ཁ་བཏང་གི་ཡོད་མ་རེད། ད་མི་དགོན་པའི་ནང་ལོགས་ལ་དངོས་གནས་ཅིག་བསམ་གྱིས་མ་ཁྱབ་པའི་དེ་འདྲས་ཡོད་སྲིད་ཀྱི་རེད་བ། དེ་ནས་དགེ་འདུན་པ་ཡག་ག་ཡག་ག་དེ་ཚོ་དངོས་གནས་མི་གའི་དཔེ་ཁྲིད་རྒན་ལ་གནང་གི་འདུག་ང་གདན་ས་ལ་ཕྱིན་པ་ཡིན། དཔེ་ཁྲིད་རྒན་ལ་གནང་གི་འདུག་མི་གའི་དངོས་གནས་སྤྱི་ཚོགས་ཞབས་ཕྱི་ཟེར་ན་འདི་རེད། དེ་མ་ཤོ་གྲོས་ཚོགས་ནང་ལ་ཕེབས་བྱས་ནི་ད་ལྟ་ཐོན་གནང་ནི་དངོས་གནས་ཀླད་པ་སྟོང་པ་གི་འདི་དང་ཨ་ནི་མང་ཚོགས་ནང་ལ་དགེ་འདུན་དམངས་ལ་ཡ་རྦད་དེ་སྤྱི་ཚོགས་ཁོ་རང་ཚོ་བོ་ཟེར། ད་གཞོན་སྐྱེས་ཚོ་ལ་གྲོས་ཚོགས་ལྟ་ད་དེ་རིང་གྲོས་ཚོགས་ལྟ་ཡིན་པས་ཁྱེད་རང་ཚོ་ག་འདྲས་ཡིན་པས་ཟེར་གཞོན་སྐྱེས་ཅིག་ལམ་ཁ་ལ་ཐུག་ནས་སྐད་ཆ་དྲིས་པ་དང་ཨ་ཅག་གྲོས་ཚོགས་ལྟ་ཆོག་ག་རེད། ཡི་གེ་སྐུ་ཞབས་ཁ་རྒྱག་ཅིག་འདུག་འདི་ཚོ་འཁྲུག་པ་རྒྱག་གི་འདུག་འདི་ཆོག་ག་རེ་རེད། འདི་གྲོས་ཚོགས་འདི་ཚོགས་ནས་ཆོག་ག་རེ་རེད། སྐུ་ཞབས་འདི་ཚོ་འཁྲུག་པ་རྒྱག་གི་འདུག་ག་རེ་ལྟ་འོ་རེད་ཨེ་འདྲས་གསུང་གི་འདུག་ཨ། བྱས་ཙང་འདི་ཚོའི་མིག་དཔེ་སྡུག་ཅག་གཞོན་སྐྱེས་ཚོ་ལས་ཨ་ནི་ཆོས་བརྒྱུད་ཁག་སྤྱི་འཐུས་རྣམ་པ་ཚོ་མིག་དཔེ་སྡུག་ཅག་བསྟན་པ་ཡིན་ན། ང་ཚོ་གཞོན་སྐྱེས་ཚོ་ལ་ཡ་གཞོན་སྐྱེས་ཚོ་དེ་འདྲས་ཆོས་བརྒྱུད་ཁག་སྤྱི་འཐུས་ཚོས་མིག་དཔེ་སྡུག་ཅག་དེ་འདྲས་དེ་ང་ཚོ་གཞོན་སྐྱེས་ཚོ་ལམ་ཁ་ག་འདྲས་ཁྲིད་ཀྱི་ཡིན་པས། ད་ད་ལྟ་གདན་ས་ཁག་ལ་ཡ་སྐུ་ཞབས་བྱེད་མཁན་ཡོད་མ་རེད། བོད་པ་བོད་རྐྱང་གཅིག་དགེ་འདུན་པ་བཟོ་མཁན་ཡོད་མ་རེད། བཙུན་མ་བཟོ་མཁན་ཡོད་མ་རེད། མང་ཆེ་ད་བརྒྱ་ཆ་མང་ང་ཧི་མ་ལ་ཡའི་རིགས་རྒྱུད་ཆགས་བསྡད་ཡོད་ད། ག་ཅི་ནི་རེད། ག་ཅི་ནི་ཕ་མ་དེ་ཚོ་བཟོ་གི་ཡོད་མ་རེད། ག་ཅི་ནི་དེ་སྤུ་གུ་དེ་ཚོ་ག་ཅི་ནི་བྱེད་ག་འགྲོ་གི་ཡོད་མ་རེད། དགེ་འདུན་པ་ད་ལྟའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་མཐོང་རོགས་པ་བྱས་ཙང་འོ་འདི་གི་ད་ཁོ་ཚོ་བྱེད་ཡས་ཀྱི་འདོད་པ་སླེབས་ཀྱི་ཡོད་མ་རེད། རྡོག་རྡོག་ཞུས་ན་འོ་དེ་འདྲས་ཅིག་ཡིན། ད་དེ་འདྲས་ཅིག་ནས་ཨ་ནི་མཚམས་བཞག་གི་ཡིན། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ཨ་ནི་གཟིགས་མཁན་ཚང་མ་ལོ་ཐུགས་རྗེ་གནང་། ངེད་ཀྱི་ཕྱག་རོགས་ཚང་མ་ལོ་ལ་ཡང་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད་དོ། ཨ་ནི་ད་ག་རང་ཡིན། ཨོ་བཀའ་དྲིན་ཆེ། དབྱངས་ཅན་དཀར་མོ་ལགས་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། དམིགས་བསལ་གྱི་རྣམ་པ་གཉིས་ཆ་ལོ་དེ་རིང་དུས་ཚོད་བཏང་ནས་དེ་འདྲ་ང་ཚོའི་གཞི་རིམ་མི་མང་གི་ཐད་གཏོང་ནང་ཕེབས་ནས་བཀའ་མོལ་གནང་བ་དེ་ཧ་ཅང་གི་གནད་ལ་འཁེལ་བ་དེ་འདྲ་ཅིག་རེད་ཤག་བཀའ་དྲིན་སྙིང་ནས་ཞུ་གི་ཡོད། ཨོ་དེ་འདྲ་ཅིག་རེད་ཤག་དེ་ནས་ད་ང་ཚོ་གི་ག་རེ་ལབ་དགོས་རེད་ཟེར་ཚིག་གི་གཞི་རིམ་མི་མང་གི་ད་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་རྩ་བ་ནས་དགོས་ཀྱི་མི་འདུག་ཟེར་ནས་སྤྱིར་བཏང་གི་མཚན་རྟགས་འདི་འདྲ་བ་ཅིག་འགྲོ་གི་ཡོད་རེད། ད་ཟླ་བ་ཁ་ཤས་ནང་ལ་ད་ཟླ་བ་གཉིས་གསུམ་ཁྲོད་ལ་འགལ་བ་ཡོང་བསྡད་ཡོད་རེད། དེ་དུས་མི་མང་གི་ནང་ལ་ཧ་ཅང་གི་བློ་འཚབ་ཆེན་པོ་ཡོང་གི་ཡོད་རེད། དེ་གཅིག་རེད། དེ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཚད་ལས་འགལ་བ་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་བྱས་པ་ལ་སོགས་པ་མང་པོ་ཅིག་གནང་བསྡད་ཀྱི་འདུག་ཨོ་དེ་དུས་ད་མི་མང་ལ་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་རེད། ད་རྣམ་པ་གཉིས་བཀའ་དྲིན་ཆེ། དངོས་གནས་དྲང་གནས་ཀྱི་གནད་འགག་ཅན་བཀའ་མོལ་དེ་འདྲ་གསུངས་སོང་། ཆོས་བརྒྱུད་ཁག་གི་ད་ཅིག་སྤྱི་འཐུས་དེ་ཚོ་གི་ཆེད་ལས་རེད། གནང་བ་མང་པོ་ཅིག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ཁ་གསལ་གཏིང་གསལ་གྱི་གསུངས་སོང་། ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ལྷག་པར་དུ་ང་ཚོ་མུ་མཐུད་དུ་གཞི་རིམ་མི་མང་གི་ཐོག་ནས་དེ་འདྲའི་གི་ཐོག་ལ་ཨ་ནི་ཤུགས་རྒྱག་དགོས་ཀྱི་ཡོད་རེད། ད་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་བ་གི་ཆེད་དུ་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྲུང་སྐྱོབ་དང་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་སྲུང་སྐྱོབ་ཡོང་ཡག་གི་ཆེད་དུ་ང་ཚོས་ཨ་ནི་མུ་མཐུད་དུ་ཤུགས་རྒྱག་དགོས་རེད། དེ་གཅིག་རེད། དེ་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་ལབ་དུས་ན་ཁ་ཤས་ཀྱི་ལོག་འགྲེལ་མང་པོ་ཞིག་བྱེད་ཡོང་གི་འདུག་ཆོས་ལུགས་ཁག་དགོས་ཀྱི་མི་འདུག་ཅེས་བཤད་ཀྱི་ཡོད་རེད་ཟེར། དེ་རྩ་བ་ཉིད་ནས་རེད་མི་འདུག་དེ་དངོས་གནས་དྲང་གནས་ཀྱི་ཡང་ལོག་འགྲེལ། ད་དེ་ཕལ་ཆེར་གཅིག་བྱས་ན་འདི་འགན་མ་འཁུར་བའི་བཀའ་མོལ་གནང་མཁན་དེ་ཚོ་གི་རྒྱབ་ལྗོངས་ལ་ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོས་ད་ལྟ་རྩ་བ་ཉིད་ནས་འགན་ཅིག་འཁྱེར་གྱི་ཡོད་མ་རེད། བཀའ་མོལ་མང་པོ་ཞིག་གསུང་གི་ཡོད་རེད། ཡིན་ན་ད་རྩ་བའི་ཅིག་མང་གཙོ་གི་ནང་ལ་གཞི་རིམ་གྱི་ཐོབ་ཐང་ཟེར་བ་དེ་ཐོབ་ཐང་གཅིག་པོ་མ་རེད། ཐོབ་ཐང་དང་མཉམ་དུ་འགན་གཅིག་ཡོད་རེད། བཀའ་མོལ་གནང་བའི་སྐབས་ལ་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་བྱུང་བ་ཡིན་ན་ང་ཚོས་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་དོན་ཚན་46་པ་ལ་ཨ་ནི་ཅིག་བསྐྱར་བཅོས་མ་བྱས་རང་བྱས་འདྲ་བོ་ཅིག་ཡིན་ས་རེད་བསམ་གྱི་འདུག་ག་རེ་ཟེར་ཚེ་ཆོས་བརྒྱུད་ཁག་གི་སྤྱི་འཐུས་སུ་བཀའ་མོལ་གནང་ཐུབ་ན་བརྟེན་ནས། ཨོ་དེ་ཚོ་ཅིག་ཡང་འདི་ཅིག་དགོས་པ་གནད་འགག་ཅིག་རེད་ཤག་ཞུ་ཡ་ཡིན། དེ་གི་ད་འདི་ནས་ང་ཚོས་ད་ལྟ་གི་དེ་རིང་དགོང་དག་གི་ཐད་གཏོང་འདི་མཚམས་འཇོག་གི་ཡིན། ཐུགས་རྗེ་གནང་། ཨ་ནི་ལྷག་པར་དུ་ད་ལྟ་གི་གཞི་རིམ་མི་མང་གི་ཐད་གཏོང་འདི་ཚོ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཅིག་གཞི་རིམ་མི་མང་གི་ནང་ལ་འདི་འདྲ་གི་ཐོག་ལ་རྒྱབ་སྐྱོར་གནང་མཁན་དང་བློ་འཚབ་ཡོང་གི་ཡོད་པ་མཉམ་ཞུགས་གནང་མཁན་མང་པོ་ཅིག་ཡོད་རེད། ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཨོ་བཀའ་དྲིན་ཆེ། ད་ག་རང་ཡིན། ཐུགས་རྗེ་གནང་། ཚང་མ་ལ་གཟིམ་ས་བདེ།